བདག་དང་བྱ་བ་རྣམ་གཉིས་ལ། བྱེད་པའི་འབྲེལ་བ་ཡོད་ཚུལ་ལོ། མིག་གིས་གཟུགས་ལ་ལྟ་བ་ལ། ཕྲད་པའི་འབྲེལ་བ་ཡིན་ཞེས་ཟེར། རྗེས་འགུལ་ཁྱོ་ཤུག་ལ་སོགས་ཀྱང་། འབྲེལ་བ་ཡིན་ཞེས་རྨོངས་པ་སྨྲ་ཞེས་པ་སྟེ། ད་བདག་ཟེར་དེ་ང་ཟེར་བ་གཅིག་པ་རེད་བ། ད་འབྲས་བུའི་དངོས་པོ་ཐམས་ཅད་ལ་བེད་སྤྱོད་བཏང་མཁན་བདག་སྟེ་ང་ཟེར་མཁན་ཅིག་ཡོད་རེད་ཅེས། འདི་ང་དེ་འགྱུར་བ་རྩ་ནས་མེད་པའི་རྟག་པ་རེད་ཅེས། བྱས་ཙང་བདག་རྟག་པ་ཟེར་དུས་ང་ཟེར་མཁན་ཅིག་མུ་སྟེགས་པས་ལབ་དགོས་རེད། ང་ཟེར་བ་ཅིག་ཡོད་ཟེར། ད་ང་ང་ཚོ་ཧ་གོ་རེད་བ། ང་ཟེར་བ་ཅིག་ཡོད། དེ་འདྲའི་ང་དེ་དེ་ནི་འབྲས་བུ་ཐམས་ཅད་ལ་བེད་སྤྱོད་གཏོང་མཁན་ཁོ་རང་འགྱུར་བ་མེད་པའི་རྟག་པ་རེད་ཟེར་བ་རེད། དེ་ནས་ཡིན་ན་ཡང་བྱ་བ་དཔེར་ན་རྐང་པ་བརྐྱངས་པ་ལྟ་བུ། ལག་པ་བསྐུམ་པ་ལྟ་བུ། བྱ་བ་ཐམས་ཅད་མི་རྟག་པ་རེད་ཟེར་བ་རེད། བྱས་ཙང་བདག་དང་བྱ་བ་མི། བདག་རྟག་པ་དང་བྱ་བ་མི་རྟག་པ་རྣམ་པ་གཉིས་པོ་ལ་འབྲེལ་བ་ཅིག་ཡོད་རེད་ཟེར་བ་རེད། གཅིག་གིས་གཅིག་ལ། གཅིག་གིས་གཅིག་བློས་མ་ཐུབ་པའི་འབྲེལ་བ་ཅིག་ཡོད་རེད་ཟེར་བ་རེད། དེ་འབྲེལ་བ་དེ་མིང་ལ་བྱེད་པའི་འབྲེལ་བ་ཟེར་གྱི་ཡོད་ཅེས་མུ་སྟེགས་པ་རྣམས་ཟེར་ལོ་ཟེར་བ་རེད། ད་དེ་རེད་བ། དེ་ནས་འབྲེལ་བ་གཞན་དག་མིག་གིས་གཟུགས་ལ་ལྟ་བ་ལ་ཟེར་ན། མིག་གིས་གཟུགས་ལ་ལྟ་གི་ཡོད་རེད་བ། མིག་གིས་གཟུགས་ཅོག་ཙེ་ལྟ་བུ་ལ་ལྟ་གི་ཡོད་རེད་བ། དེ་དུས་མིག་དང་གཟུགས་ཅོག་ཙེ་གཉིས་བར་ལ་ཡང་གཅིག་གིས་གཅིག་བློས་མ་ཐུབ་པའི་ཨ་ནི་འབྲེལ་བ་ཅིག་ཡོད་རེད། འབྲེལ་བ་དེ་མིང་ལ་ཕྲད་པའི་འབྲེལ་བ་ཟེར་གྱི་རེད་ཟེར་བ་རེད། དེ་ནང་བཞིན་རྣ་བ་གིས་སྒྲ་ལ་ཉན་གྱི་རེད་བ། དེ་རྣ་བ་དང་སྒྲ་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད། དེའི་མིང་ལ་ཕྲད་པའི་འབྲེལ་བ། སྣ་དང་དྲི་གཉིས་བར་ལ་ཨ་ནི་འབྲེལ་བ་ཅིག་ཡོད་རེད། དེའི་མིང་ལ་ཡང་ཕྲད་པའི་འབྲེལ་བ། ལྕེ་དང་རོ། མངར་མོ་དང་སྐྱུར་མོ་ཡོད་རེད་བ། དེ་འདྲའི་བར་ལ་འབྲེལ་བ་ཅིག་ཡོད། དེ་ལ་ཡང་ཕྲད་པའི་འབྲེལ་བ། ལུས་དང་ཨ་ནི་ལུས་དང་རེག་བྱ་འཇམ་པོ་རྩུབ་པོ་ཡོང་གི་རེད་བ། དེ་ཚོའི་བར་ལ་འབྲེལ་བ་ཡོད། དེ་ལ་ཡང་ཕྲད་པའི་འབྲེལ་བ་ཟེར་གྱི་རེད་ཅེས་པ་རེད། མདོར་ན་མིག་གིས་གཟུགས་ལ་ལྟ་བ་ལ་ཟེར་ན་དཔེ་བཞག་པ་རེད། ཨ་ནི་གཞན་དག་རྣ་བས་སྒྲ་ཉན་པ། སྣ་གིས་དྲི་ཚོར་བ། ལྕེ་གིས་རོ་མྱོང་བ། ལུས་ཀྱིས་རེག་བྱ་ཉན། ད་རེག་བྱ་ཐུག་པ་བར་དུ་ཚང་མ་ལ་ཕྲད་པའི་འབྲེལ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་འབྲེལ་བ་དེ་འདྲ་ཅིག་ད་དེ་ལོ་ཟེར་བ་དང་ཟེར་ཟེར་བའི་དོན་དག་གཅིག་པ་རེད། ཨ་ནི་ཟེར་གྱི་ཡོད་རེད་ཅེས་པ་རེད། ཡིན་ན་ཡང་འགྲིག་ད་འགྲིག་གི་ཡོད་མ་རེད། ཁོ་རང་ཚོ་འདོད་པ་ལ་དེ་འདྲ་ལབ་ཀྱི་ཡོད་རེད་ཅེས་པ་རེད། མ་གཞི་ལོ་ཟེར་བ་དང་ཟེར་ཟེར་བ་དེ་ཚོ་ཆོས་ཀྱི་གྲགས་པ་དགའ་བོ་མེད་པའི་ཚིག་རེད། ཁོ་ཚོ་ལབ་ཀྱི་འདུག་སྟེ་ང་ཚོ་དེ་ནང་བཞིན་འདོད་པ་མེད་ཟེར་བ་ལོ་དེ། དཔེར་ན་བདག་དང་བྱ་བ་རྣམ་གཉིས་ལ་བྱེད་པའི་འབྲེལ་བ་ཡོད་དོ་ལོ་ཟེར་དུས། བདག་རྟག་པ་དང་བྱ་བ་མི་རྟག་པ་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད། འདི་འབྲེལ་བ་དེ་མིང་ལ་བྱེད་པའི་འབྲེལ་བ་ཡིན་ཞེས་ཨ་ནི་མུ་སྟེགས་པས་ཟེར་གྱི་འདུག་སྟེ་ལོ་ཟེར་ན་ཆོས་ཀྱི་གྲགས་པ་ང་དགའ་བོ་རང་མེད་ཅེས་པ་རེད། མ་རངས་པའི་ཚིག་མ་རངས་ཟེར་ན་དགའ་བོ་མེད་པའི་ཚིག་རེད་བ། ལོ་ཟེར་གྲགས་དེ་ཚོ་མ་རངས་པའི་ཚིག་ཟེར། མ་དགག་ཚིག་རེད་བ། རངས་ཟེར་ན་དགའ་བོ། དེ་ནི་མ་དགའ་བ་དགའ་བོ་མེད་པའི་ཚིག་རེད། མདོར་ན་ཆོས་ཀྱི་གྲགས་པ་དགའ་བོ་མེད་ཟེར་བ་རེད། མིག་གིས་གཟུགས་ལ་ལྟ་བ་ལ་ཕྲད་པའི་འབྲེལ་བ་ཡིན་ཞེས་ཟེར་ཟེར་གཅིག་པ་རེད་ད། མིག་གིས་གཟུགས་ལ་ལྟ་བའི་སྐབས་སུ་གཟུགས་དང་མིག་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད། གཅིག་གིས་གཅིག་བློས་མ་ཐུབ་པའི་འབྲེལ་བ་ཅིག་ཡོད་རེད། དེ་འབྲེལ་བ་དེ་མིང་ལ་ཕྲད་པའི་འབྲེལ་བ་ཟེར་གྱི་ཡོད་ཅེས་མུ་སྟེགས་པས་ལབ་ཀྱི་འདུག་སྟེ་ཟེར་རེད་ཟེར་ན་ཆོས་ཀྱི་གྲགས་པ་ང་དེ་ནང་བཞིན་དགའ་བོ་མེད་ཅེས་པ་རེད། འོ་འདི་རེད་ད་ཟེར་ཟེར་ཏེ། རྗེས་འགུལ་ཁྱོ་ཤུག་ལ་སོགས་ཀྱང་ཟེར་ན། རྒྱལ་པོ་དང་མི་མང་གི་བར་ལ་ཨ་ནི་འབྲེལ་བ་བྱས་པ་རེད་ཟེར་བ་རེད། རྒྱལ་པོ་དེ་ད་དེ་ནས་ག་སོ་རེད། དཔོན་པོ། ཨ་ནི་མི་སེར་དེ་ཚོ་གཡོག་པོ་རེད། བྱས་ཙང་རྗེས་འཁོལ་གྱི་འབྲེལ་བ་ཡོད་རེད་ཟེར། རྗེ་ཟེར་ན་དཔོན་པོ། འཁོལ་ཟེར་ན་གཡོག་པོ། རྒྱལ་པོ་དང་མི་སེར་གྱི་བར་ལ་འབྲེལ་བ་བྱས་པ་རེད་ཟེར་བ། ད་སྔས་མ་རྒྱལ་པོ་སྡུག་པ་ཅིག་དཔེ་བཞག་པ་ཡིན་ན། ད་རྒྱལ་པོ་སྡུག་པ་དེ་གིས་མི་སེར་དེ་ཚོ་གཡོག་པོ་བསྐོས་ཀྱི་རེད་བ། བྱས་ཙང་ད་རྒྱལ་པོ་དང་མི་སེར་བར་ལ་གཅིག་གིས་གཅིག་བློས་མ་ཐུབ་པའི་འབྲེལ་བ་ཅིག་ཡོད་རེད། དེ་འབྲེལ་བ་ནི་མེད་ན་རྗེས་འཁོལ་གྱི་འབྲེལ་བ་ཟེར་དུས་དཔོན་པོ་དང་གཡོག་པོའི་འབྲེལ་བ་ཟེར་གྱི་རེད་ཅེས་པ་རེད། ཁྱོ་ག་སྐྱེ་དམན། ཁྱོ་ག་དང་སྐྱེ་དམན་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད། དེ་ལ་ཁྱོ་ཤུག་གི་འབྲེལ་བ་ཟེར་གྱི་རེད། ཁྱོ་ཤུག་ཟེར་ན་བཟའ་ཚང་ཟེར་རེད། ཨ་ནི་ཁྱོ་ག་དང་སྐྱེ་དམན་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད། དེ་འབྲེལ་བ་དེ་མིང་ལ་ཁྱོ་ཤུག་གི་འབྲེལ་བ་ཟེར་གྱི་རེད་ཅེས་པ་རེད། འོ་ཅེ་ལ་སོགས་ན་ད་དུང་འབྲེལ་བ་གཞན་དག་ཡང་ཡོད་རེད་ཟེར་བ་རེད། ག་འདྲ་ཟེར། དཔེར་ན་ཁ་སང་དེ་ཡང་གི་ད་བུམ་པ་ཟེར་བ་དང་བུམ་པའི་མིང་བཏགས་ས་ ལྟོ་ལྡིར་ཞབས་སྐྱུར་ཆུ་སྐྱོར་དོན་བྱེད་ནུས་པ་གཉིས་ཡོད་རེད་བ། ཁོ་གཉིས་བར་ལ་འབྲེལ་བ་བྱེད་པ་རེད། དེ་འབྲེལ་བ་ལ་བརྗོད་བྱ་རྗོད་བྱེད་ཀྱི་འབྲེལ་བ་ཞིག་རེད་ཟེར་གི་རེད། དེ་ཚོ་འབྲེལ་བ་ཡིན་ཞེས་གཙོ་བོ་ལབ་མཁན་ད་ནི། མུ་སྟེགས་བྱེ་བྲག་པ་རེད་དེ། མུ་སྟེགས་བྱེ་བྲག་པའི་ནི་སྐད་ཆའི་མཇུག་ལ་ཕྱིན་ནས་རྨོངས་པ་ཟེར་ཏེ་བོད་པ་འགའ་ཞིག་གིས་ཡང་དེ་ནང་བཞིན་སྨྲ་ཟེར་ན་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། སྨྲ་ཟེར་ན་ཁས་ལེན་བྱེད་པ་རེད། བྱེ་བྲག་ཏུ་སྨྲ་བ་ལབ་འདུག་བ། བྱེ་བྲག་ཏུ་སྨྲ་བ་ཟེར་ན། བསྟན་བཅོས་བྱེ་བྲག་ཏུ་བཤད་པ་ཟེར་མཁན་དེ་ཁས་ལེན་མཁན་གྱི་ནི་ཆོས་ལུགས་ཡིན་ཙང་བྱེ་བྲག་ཏུ་སྨྲ་བ་ཟེར་བ་རེད། རྨོངས་པ་འགའ་ཞིག་སྨྲ་ཟེར་ན། བོད་ཀྱི་མཁས་པ་མ་ཡིན་མཁན། དེ་ནི་མི་བླུན་པོ་དེ་ཚོས་ཀྱིས་སྨྲ་ཟེར་ན་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་དེ་འདྲའི་འགྲེལ་བ་མང་པོ་ཅིག་བྱུང་བ་རེད་བ། འདི་འགྲེལ་བ་དེ་ཚོ་ད་ངོ་མ་ཁོ་རང་འགྲེལ་པ་རེད་དམ་མ་རེད་ཟེར་དུས། དེ་འགྲེལ་བ་དེ་ཚོ་གནས་ཚུལ་ལ་ཡོད་རེད་ཡོད་མ་རེད་ཟེར་ན་གནས་ཚུལ་ལ་ཡོད་མ་རེད། འགྲེལ་བ་ངོ་མ་རེད་དམ་མ་རེད་ཟེར་ན་འགྲེལ་བ་ངོ་མ་ཡང་མ་རེད་ཟེར་བ་རེད། དོན་ལ་འགྲེལ་པར་འདོད་ན་ནི། གཅིག་དང་ཐ་དད་བརྟགས་པས་ཁེགས། བདེན་པ་ཅེས་སོགས། བདེན་པ་སོགས་ལའང་གཞན་སེལ་གྱིས། འབྲེལ་ན་གོ་བྱེད་ཡིན་ཞེ་ན། བདེན་པ་ཅེས་སོགས་གནོད་བྱེད། གནོད་བྱེད་མེད་ན་གཉིས་པོར་འདུས་ཞེས་པ་སྟེ་ཟེར། ད་ཁོང་ཚོ་གིས་ད་འདི་གཉིས་ལ་འགྲེལ་བ་མང་པོ་བཤད་པ་རེད་བ། འདི་ནི་བདེན་དང་འདུལ་བ་དང་ཟེར་ན་བདེན་པའི་འགྲེལ་བ་ལ་སོགས་པ། མུ་སྟེགས་པ་དང་བོད་པ་དེ་ཚོས་བདེན་པའི་འགྲེལ་བ་ལ་སོགས་པ་འགྲེལ་བ་མང་པོ་བཤད་པ་རེད་བ། དེ་འགྲེལ་བ་ཚང་མ་གནས་ཚུལ་ལ་ཡོད་ཟེར་གོ་རེད། གནས་ཚུལ་ལ་ཡོད་ཟེར་གོ་རེད། ད་གནས་ཚུལ་ལ་ཡོད་ཟེར་བ་ཡིན་ན། ད་དེ་འདྲའི་གི་བདེན་པའི་འགྲེལ་བ་ལ་སོགས་པ་དེ་ཚོ་དངོས་པོ་རེད་དམ་དངོས་མེད་རེད་ལབ་རེད། ད་དེ་དོན་ལ་འགྲེལ་པར་འདོད་ན་ནི་ཟེར་འདུག་བ། དང་པོ་དེ། དོན་ལ་ཟེར་ན་གནས་ཚུལ་གྱི་སྟེང་དུ་གོང་དུ་བཤད་ཟིན་པའི་བདེན་པའི་འགྲེལ་པ་ལ་སོགས་པ་རྣམས་ཡོད་ཅེས་དེ་ནི་འདོད་པ་ཟེར་ན་དེ་ནི་མུ་སྟེགས་བྱེ་བྲག་པ་དང་བོད་པ་ཁྱེད་རང་ཚོ་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་འདི་འདྲའི་ཁས་ལེན་བྱེད་པ་ཡིན་དུས། ད་འདི་ནས་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། དེ་འདྲའི་བདེན་པའི་འགྲེལ་བ་ལ་སོགས་པ་རྣམས་དངོས་པོ་རེད་དམ་དངོས་མེད་རེད་ཅེས་པ་རེད། གལ་སྲིད་བདེན་པའི་འགྲེལ་པ་ལ་སོགས་པ་རྣམས་དངོས་མེད་ཡིན་ན། དེ་ནི་དོན་གྱི་གནས་ཚུལ་དོན་ལ་མ་གྲུབ་པ་ཐག་ཆོད་ཆོད་པ་རེད་ཟེར་བ་རེད། དངོས་མེད་དོན་ལ་ཙམ་དངོས་མེད་གནས་ཚུལ་ལ་གྲུབ་ཡོད་མ་རེད་བ། དེ་ནི་བདེན་པ་ལ་སོགས་པའི་འགྲེལ་པ་དེ་ཚོ་ཡང་གནས་ཚུལ་ལ་མ་གྲུབ་པ་ཐག་ཆོད་ཚར་བ་རེད་ཟེར་བ་རེད། གལ་སྲིད་དྲི་བ། ད་དང་པོ་ལྟར་དུ་བདེན་པའི་འགྲེལ་པ་ལ་སོགས་པ་དེ་ཚོ་དངོས་པོ་ཡིན་ལབ་པ་ཡིན་ན། དེ་དངོས་པོ་ལ་གཅིག་དང་ཐ་དད་མ་གཏོགས་ཡོད་མ་རེད། རང་དང་གཞན་ལབ་ནའི་འགྲིག་གཅིག་དང་ཐ་དད་ལབ་ནས། ཡང་ན་ནི་དངོས་པོ་དེ་རྫས་གཅིག་ཡིན་དགོས་རེད། ཡང་ན་ནི་དངོས་པོ་རྫས་ཐ་དད་ཡིན་དགོས་རེད་ཟེར་བ་རེད། དེ་ག་གི་རེད་ཅེས་པ་རེད། བདེན་པའི་འགྲེལ་པ་ལ་སོགས་པ་དེ་ཚོ། ཨ་ནི་བདེན་པའི་འགྲེལ་པ་ལ་སོགས་པ་དེ་ཚོ། ཨ་ནི་རྫས་གཅིག་རེད་ལབ་ན། ད་རྫས་གཅིག་གི་སྟེང་དུ་འབྲེལ་བ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། འབྲེལ་བ་བཞག་པ་ལ་ཉུང་མཐའ་ལ་གཉིས་དགོས་ཀྱི་རེད་ཟེར་བ་རེད། དེ་ནི་ཁོ་ཁོ་དང་འབྲེལ་ཟེར་ལབ་དགོས་དུས། རང་རང་རང་ལ་འབྲེལ་ཐུབ་པའི་ཁོ་རང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཅི་རེད་བ་ག་སོ་རེད། སོར་མོའི་རྩེ་མོ་གིས་སོར་མོའི་རྩེ་མོ་ཐུག་མི་ཐུབ་པ་བཞིན་དུ་རང་ལ་རང་གིས་འབྲེལ་ཐུབ་པའི་ཁོ་རང་ཡོད་མ་རེད་ཟེར་བ་རེད། བྱས་ཙང་འབྲེལ་བ་བཞག་ས་དེ་ངེས་པར་དུ་གཉིས་དགོས་ཀྱི་རེད་ཟེར། དེ་ནི་ཕར་ཚུར་ལྟོས་པ་ཡིན་དུས་འབྲེལ་བཞག་དགོས་རེད། གཅིག་ལ་བྱུང་ཡོང་ཡོད་མ་རེད་ཟེར། གལ་སྲིད་ད་བདེན་པའི་འབྲེལ་བ་ལ་སོགས་པ་རྣམས་རྫས་ཐ་དད་པ་ཡིན། དངོས་པོ་རྫས་ཐ་དད་པ་ཡིན་ལབ་པ་ཡིན་ན། དོན་ལ་རྫས་ཐ་དད་དེ་ཚོ་དུས་གཅིག་གི་སྟེང་དུ་ཤེས་དགོས་རེད། བྱས་ཙང་དོན་ལ་རྫས་དུས་གཅིག་གི་སྟེང་དུ་ཡོད་པ་རྫས་ཐ་དད་ཡོད་པ་ཡིན་ན། ཨ་ནི་སོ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 འི་ས་ཆ་ལ་གནས་བསྡད་ཡོད་རེད། སོ་སོ་སོ་སོའི་ས་ཆ་ལ་གནས་ཚར་དུས། གཅིག་གིས་གཅིག་ལ་རག་ལུས་ཡོད་མ་རེད། གཅིག་གིས་གཅིག་ལ་བརྟེན་གྱི་མ་རེད། བརྟེན་དགོས་ཡས་སྐོར་ཡོད་མ་རེད་བ། སོ་སོའི་ས་ཆ་ན་ཏག་ཏག་སོ་སོ་སྒྲུབ་བསྡད་ཡོད་རེད། ད་ཁོ་ལ་རེ་དགོས་དང་ལྟོས་དགོས་གང་ཡོད་མ་རེད། ཤར་གྱི་འབྲོང་དང་ལྷོ་གི་སྟག་གཉིས་པོ་དེ་སོ་སོའི་ས་ཆ་ན་སོ་སོ་བསྡད་ཡོད་པ་ཡིན་དུས། ཨ་ནི་གཅིག་གིས་གཅིག་ལ་ད་ལྟོས་དགོས་ཡས་ཁྱོན་ཡོད་མ་རེད། དེ་རེད་བ། ལྟོས་དགོས་ཡས་མེད་ཙང་དེ་ནི་འབྲེལ་བ་བཞག་ཐུབ་ཀྱི་མ་རེད་ཅེས་གོང་དུ་བརྟག་པ་བྱས་ཚར་བ་རེད། འདི་བརྟག་པའི་རིགས་པ། བརྟག་པ་བྱས་ཟིན་པའི་རིགས་པ་དེ་ལ་བརྟེན་ནས། ཨ་ནི་བདེན་པ་ལ་སོགས་པ་འབྲེལ་བ་ཐམས་ཅད་དོན་ལ་ཡོད་པ། གོང་དུ་བཤད་པའི་རིགས་པའི་ཤུགས་ལ་ཁེགས་སོང་བ་རེད་ཟེར་བ་རེད། ད་འདི་དོན་ལ་འབྲེལ་བ་བཀག་པ་རེད་བ། དོན་ལ་འབྲེལ་བ་ལ་སོགས་པ་བཀག་པ་རེད། ད་ཡང་ཁོ་གིས་ལན་ཟེར་ནས་བདེན་པ་ཅན་སོགས་བདེན་པ་སོགས་ལའང་གཞན་སེལ་གྱིས་འབྲེལ་ན་གོ་བྱེད་ཡིན་ཞེ་ན་ཟེར། ད་ཁོ་གིས་ལབ་དུས། ད་བདེན་པ་ལ་སོགས་པའི་འབྲེལ་བ་དེ་ཚོ་གནས་ཚུལ་གྱི་སྟེང་དུ་ཡོད་ཁག་པོ་ཞེ་པོ་ཅིག་འདུག་ཟེར་བ་རེད། དེ་དངོས་གནས་དྲང་གནས་ཀྱི་གཅིག་ཐ་དད་དུ་དཔྱད་པའི་རིགས་པ་གིས་གཅིག་ཁྱེར་ཡོང་ན་དེ་ལན་འཕྲོད་ཁག་པོ་འདུག་ཟེར་བ་རེད། ག་རེ་ཟེར་ན་གཅིག་ཐ་དད་ཀྱི་རིགས་པ་གིས། གཅིག་དང་དུ་མ་ཟེར་ནའི་རེད། ད་ནམ་རྒྱུན་གཅིག་དང་དུ་མ་ཟེར་གྱི་རེད་བ། གཅིག་དང་ཐ་དད་དཔྱད་པའི་རིགས་པ་གིས་རྩད་གཅོད་བཏང་ཡོང་དུས་སྐབས་ལ། ཨ་ནི་དེ་ནི་བདེན་པ་ལ་སོགས་པའི་འབྲེལ་བ་དེ་ཚོ་དོན་གྱི་སྟེང་དུ་ཡོད་ཁག་པོ་ཡོད་དུས་ད་མེད་ལབ་བཞག་གི་ཡིན་ཟེར་བ་རེད། ཡིན་ན་ཡང་ད་ཆོས་ཀྱི་གྲགས་པ་ཁྱེད་རང་གིས་བཤད་པ་ནང་བཞིན་ཡང་ང་ཚོས་ཡང་བདེན་པ་ལ་སོགས་པའི་འབྲེལ་བ་དེ་ཚོ་གནས་ཚུལ་ལ་མེད་པ་གཞན་སེལ་གྱིས་འདྲེན་ན་རྣམ་རྟོག་གི་སྟེང་དུ་བཞག་གི་ཡིན་ཟེར། གཞན་སེལ་གྱིས་འདྲེན་ན་ཟེར་ན། ད་རྣམ་རྟོག་གི་ཡུལ་ལ་བཞག་གི་ཡིན་ལབ། གཞན་སེལ་གྱིས་འདྲེན་ན་ཟེར་དུས་ད་ང་ཚོ་རྣམ་རྟོག་གི་ཡུལ་ལ་བཞག་གི་ཡིན། དེ་ནི་གོ་བྱེད་ཟེར་ན་དེ་འབྲེལ་བ་ཆགས་ཀྱི་རེད་བ་ལབ་བྱུང་ན་ཟེར་བ་རེད། དེའི་ལན་ལ། ད་གཞན་དག་འབྲེལ་བ་མ་བཞག་ནས་དེ་འདྲ་བྱེད། ལ་བ་བྱེད། ཨ་ནི་ད་དེ་གཅིག་དང་ཐ་དད་ཀྱི་རིགས་པ་གིས་བཙིར་ཡོང་དུས་སྐབས་ལ། བདེན་པ་ལ་སོགས་པའི་འབྲེལ་བ་དེ་ཚོ་དོན་ལ་གྲུབ་ཁག་པོ་ཆགས། བྱས་ཙང་ང་ཚོས་མེད་ལབ་ཀྱི་ཡིན། ཁྱེད་རང་ཚོ་གི་འབྲེལ་བ་དེ་རྣམ་རྟོག་གི་བློ་ལ་བཞག་གི་འདུག་བ་ཟེར་གོ་རེད། ད་ག་ནང་བཞིན་ང་ཚོས་ཀྱང་བདེན་པ་ལ་སོགས་པའི་འབྲེལ་བ་དེ་ཚོ་གཞན་སེལ་གྱིས་འདྲེན་ཟེར་དུས་རྣམ་རྟོག་གི་ཡུལ་ལ་བཞག་གི་ཡིན། བྱས་ཙང་ཨ་ནི་ཁྱེད་རང་ཚོས་བཞག་པའི་འབྲེལ་བ་དེ་འབྲེལ་བ་ཡིན་པ་བཞིན་དུ་ང་ཚོས་ད་ལྟ་བདེན་པ་ལ་སོགས་པ་དེ་ཚོ་ཡང་རྣམ་རྟོག་གི་བློ་ལ་བཞག་པ་ཡིན་དུས་ཡུལ་ལ་བཞག་པ་ཡིན་དུས་གོ་བྱེད་ཟེར་ད་འབྲེལ་བ་ཆགས་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། དེའི་ལན་ལ། བདེན་པ་ཅན་སོགས་གནོད་བྱེད་ཡོད། གནོད་བྱེད་མེད་ན་གཉིས་པོར་འདོད་ཟེར་ན། ང་ཚོ་ད་ཁྱོན་ནས་འདྲ་ཡ་ཁྱོན་ཡོད་མ་རེད་ཞེས་པར་ཆོས་ཀྱི་གྲགས་པས། ཁྱེད་རང་ཚོ་ཁས་ལེན་པའི་བདེན་པ་ཅན་ལ་སོགས་པའི་འབྲེལ་བ་དེ་ཚོ། གནོད་བྱེད་ཡོད་ཟེར་དེ་ཚོ་འབྲེལ་བ་ཡིན་པ་ལ་རིགས་པ་གི་དང་མཐུན་གྱི་ཡོད་མ་རེད་ཞེས་པ་རེད། གནོད་བྱེད་ཡོད་ཟེར་ན་རིགས་པ་དང་མཐུན་གྱི་མི་འདུག་ཟེར་བ་རེད། ཁྱེད་རང་ཚོ་ཁས་ལེན་པའི་འབྲེལ་བ་བདེན་པ་ཅན་ལ་སོགས་པ་རྣམས་འབྲེལ་བ་ཡིན་པ་ལ་སྒྲུབ་བྱེད་ཀྱི་རིགས་པ་མི་འདུག་ལྷག་པར་དུ་གནོད་བྱེད་ཡོད་ཟེར་རིགས་པ་དང་མཐུན་གྱི་མི་འདུག་ཟེར་བ་རེད། བྱས་ཙང་བདེན་པ་ཅན་ལ་སོགས་པའི་འབྲེལ་བ་དེ་ཚོ་རྣམ་རྟོག་གི་བློ་ལ་ཡུལ་ལ་བཞག་ན་ཡང་འབྲེལ་བ་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་ད་ཁྱེད་རང་ཚོ་ཁས་ལེན་པའི་འབྲེལ་བ་དེ་རྩ་བ་ནས་འབྲེལ་བ་ལ་ཡིན་ཐུབ་ཀྱི་མ་རེད་ཟེར་བ་རེད། གལ་སྲིད་ད་ཅིག་གལ་སྲིད་གནོད་བྱེད་མེད་ན། གལ་སྲིད་རྟག་པ་མཐའ་གསུམ་དུ་གལ་ཏེ་ཁྱེད་ཚོའི་འབྲེལ་བ་ལ། ཁྱེད་ཚོའི་འབྲེལ་བ་དེ་ཚོ་རིགས་པ་དང་མཐུན་པ་འདྲ་བོ་ཆགས་པ་ཡིན་ན་ཡང་ཟེར་བ་རེད། གནོད་བྱེད་མེད་ན་ཟེར། ད་གནོད་བྱེད་མེད་ན་ཟེར་རིགས་པ་དང་མཐུན་པ། གལ་སྲིད་ཁྱེད་རང་ཚོའི་འབྲེལ་བ་དེ་ཚོ་ཅིག་རིགས་པ་དང་མཐུན་པ་འདྲ་བོ་བྱུང་པ་ཡིན་ན། དེ་ནི་གཞི་ནས་ང་ཚོས་ཁས་ལེན་པའི་བདག་གཅིག་དང་དེ་བྱུང་འབྲེལ་བ་གཉིས་ནང་ལ་བཤད་ན་འགྲིག་གི་རེད་ཟེར་བ་རེད། ད་འདི་ཚིག་རྐང་གཉིས་པོ་དེ་གི་བདེན་པ་ལ་སོགས་པའི་འབྲེལ་བ་དེ་ཚོ་མཐའ་གཅིག་ཏུ་འབྲེལ་བ་མིན་ཟེར་བཤད་པ་རེད་མ་གཏོགས། ཟུར་གཉིས་བཅད་ཡོད་མ་རེད། འདི་བཤད་སྟངས་འདྲ་བོ་རེད་བ། ད་སངས་རྒྱས་ལ་དབུ་མ་འཇུག་པའི་ཁོ་རང་མཆོད་བརྗོད་ནང་ལ་སངས་རྒྱས་ལ་སྙིང་རྗེ་མེད་པ་ཡོང་གི་མ་རེད་ཟེར་བ་རེད། ཡིན་ན་ཡང་སངས་རྒྱས་ལ་གལ་སྲིད་རྟག་པ་མཐའ་གསུམ་དུ་སྙིང་རྗེ་ཅིག་མེད་ན། ཨ་ནི་སྐྱོན་འདི་ཡོང་གི་རེད་ཅེས་བཤད་པ་དང་གཅིག་པ་གཅིག་རྐྱང་རེད། མདོར་ན་བདེན་པ་ཅན་སོགས་གནོད་བྱེད། གནོད་བྱེད་མེད་ན་གཉིས་པོར་འདུས་ཟེར་ཏེ། ད་ལྟ་བཤད་ཟིན་པའི་བདེན་པ་ལ་སོགས་པའི་འབྲེལ་བ་དེ་ཚོ་ཐམས་ཅད་འབྲེལ་བ་གཉིས་ཀ་བདག་གཅིག་དེ་བྱུང་གཉིས་ཀ་མ་རེད་ཟེར་ཐག་བཅད་པར་འགྲིག་ཡིན། རེད། ད་བཤད་སྟངས་འདྲ་བོ་ཅིག་རེད་བ། གནོད་བྱེད་མེད་ན་གཉིས་པོར་འདུས་ཟེར་བཤད་སྟངས་ཙམ་རེད། བྱས་ཙང་དེ་རེད། ད་དེ་ནས་འོག་ལ་མ་ཇི་ལྟར་གནོད་པ་མེད་ཅེ་ན། གཞན་ཡང་གྲངས་ཅན་འདོད་པ་ཡི། ལྕགས་གོང་དག་ནི་མེད་ཞེ་ན། འབྲེལ་པ་རྣམ་དབྱེར་མེད་ཅེ་ན། འདི་འགྲེལ་པ་གི་ཚིག་རྩ་བའི་ནང་ལ་ཤོར་སོང་བ་རེད། འདི་ཚིགས་བཅད་འདི་དགོས་ཡོད་མ་རེད། རྩ་བ་བློ་ལ་ཟིན་དུས་འདི་ཕུད་དགོས་རེད། ང་རང་ཚོ་རྩ་བ་བློ་ལ་ཟིན་གྱི་ཡོད་ན། ཇི་ལྟར་གནོད་པ་ཡོད་ཅེ་ན། གཞན་ཡང་གྲངས་ཅན་འདོད་པ་ཡི། ལྕགས་གོང་དག་ནི་མེད་བཞིན་དུ། འབྲེལ་པ་རྣམ་དབྱེར་མེད་ཅེ་ན། འདི་ཕུད་བཤད་དགོས་རེད། རྩ་བའི་ནང་ནས་འདི་འགྲེལ་པ་གི་ཚིག་ཨ་ནི་པར་བརྐོས་དུས་སྒང་ལ་འདི་ནང་ཤོར་སོང་བ་རེད། རེད་བ། དེ་རྩ་དེ་སྔ་མ་སྔ་མ་ནས་ཤོར་སོང་ཡིན་ས་རེད། ད་དེ་ཕུད་རྒྱུ་རེད། བྱས་ཙང་འགྲེལ་བ་རྒྱག་དགོས་མི་འདུག་བ། ཨ་ནི་བཞག་ཡ་བྱས། ད་དེ་ནས་བསྡུས་པའི་ཚིག་ཞུས་པ། ཆོས་ཀྱི་གྲགས་པས་བོར་བ་ཡི། ངན་རྟོག་ཕལ་ཆེར་བླུན་པོས་ལེན། སྐྱུག་སྨན་བཏང་ནས་སྐྱུག་པ་ལ། ཁྱི་ལས་གཞན་པ་སུ་ཞིག་ཟ། ཞེས་པ་སྟེ་གསུངས་པ་རེད། བོར་བ་ཟེར་ན་གཡུག་བཞག་པ་རེད་བ། ཆོས་ཀྱི་གྲགས་པས་གཡུག་བཞག་པའི་ངན་རྟོག་ཟེར་ན་ད་ག་སོ་རེད། ཆོས་ཀྱི་གྲགས་པས་བསམ་བློ་ཕྱིན་ཅི་ལོག་ངན་རྟོག་ཟེར་ན་བསམ་བློ་ཕྱིན་ཅི་ལོག་ཆོས་ཀྱི་གྲགས་པས་བོར་བ་དང་གཡུག་བཞག་པའི་ངན་རྟོག་ཟེར་ན་བསམ་བློ་སྡུག་ཅག་བསམ་བློ་ནོར་བ། དཔེར་ན་འབྲེལ་བ་གཉིས་ཀྱི་ནང་ལས་མ་འདུས་པའི་འབྲེལ་བ་བདེན་པ་ལ་སོགས་པ་ཡོད་ཟེར་བའི་བསམ་བློ་ནོར་བ་དེ་ཟེར་བ་རེད། སུས་བདག་པོ་རྒྱག་གི་རེད་ཟེར་ན། ཕལ་ཆེར་ཟེར་དུས། དེ་ནས་ཕལ་ཆེར་ཟེར་དུས་མང་ཆེ་ཨ་ནི་བླུན་པོ་གིས་ལེན་ཟེར་ན་བླུན་པོས་བདག་པོ་རྒྱག་གི་རེད་ཟེར་བ་རེད། རེད་བ། འདི་བྱས་ཆོས་ཀྱི་གྲགས་པས་བོར་བ་ཡི་ཟེར་ན་དཔལ་ལྡན་ཆོས་ཀྱི་གྲགས་པས་བོར་བ་ཟེར་ན་གཡུག་བཞག་པའི་ངན་རྟོག་ཟེར་ན་བསམ་བློ་ནོར་བ། དཔེར་ན་འབྲེལ་བ་གཉིས་ཀྱི་ནང་ལ་མ་འདུས་པའི་འབྲེལ་བ་གཞན་དག་བདེན་པ་ལ་སོགས་པ་ཡོད་ཟེར་བ་དེ་རྣམས་ད་ཆོས་ཀྱི་གྲགས་པས་གཡུག་ཚར་བ་རེད། ད་ལེན་མཁན་སུས་ལེན་གྱི་རེད་ཟེར་ན། ད་ མཁས་པ་དེ་ཚོས་ལེན་གྱི་མ་རེད་ཟེར་བ་རེད། ཕལ་ཆེར་ཟེར་ན་མང་ཆེ་བླུན་པོ་དེ་ཚོ་བདག་པོ་རྒྱག་གི་རེད་ཟེར་བ་རེད། ཆོས་ཀྱི་གྲགས་པས་གཡུག་བཞག་པ་དེ་ཚོ་ཁ་ཤས་ད་བདག་པོ་མེད་པར་ལྷག་འགྲོ་བ་ཟེར། ཡང་མང་ཆེ་ད་བླུན་པོ་གིས་བདག་པོ་རྒྱབ་འགྲོ་གི་རེད་ཟེར་བ་རེད། དཔེར་ན་དཔེ་བཞག་པ་ན་སྐྱུག་སྨན་བཏང་ནས་སྐྱུག་པ་ལ་ཟེར་ན། ནད་ཁ་ཤས་སྐྱུག་ན་མ་གཏོགས་རྩ་ནས་དྲག་ཡ་མེད་ཀྱི་ན་ཚ་དེ་འདྲ་ཡོད་རེད། དེ་ཚོ་ལ་སྐྱུག་སྨན་བཏང་དགོས་རེད་བ། སྐྱུག་སྨན་བཏང་ནས་དེ་ནས་ན་ཚ་དེ་མར་ན་ཚ་ཡོད་པའི་དེ་ནས་ད་དེ་ནས་ནང་གི་དེ་ནས་ནད་དེ་ཚོ་མར་སྐྱུག་ཡོང་དུས་གང་ལ་དེ་འདྲའི་སྐྱུག་པ་དེ་མང་ཆེ་སུས་ཟ་གི་རེད་ཟེར་ན། ཁྱི་ལས་གཞན་པ་སུ་ཞིག་ཟ་ཟེར་དུས་མང་ཆེ་ཁྱིས་ཟ་གི་རེད། མང་ཆེ་ཁྱིས་ཟ་གི་རེད་ཟེར་བ་རེད། དེ་ཚོས་ཟ་མཁན་མེད་པར་ལྷག་སྲིད་ཀྱི་རེད་བ། ཡིན་ནའི་མང་ཆེ་ཁྱིས་ཟ་གི་རེད་མ་གཏོགས། མང་ཤོས་ཟ་མཁན་ཁྱི་ལས་གཞན་དག་སུ་ཡོད་རེད་ཟེར། མང་ཆེ་ཁྱིས་ཟ་གི་རེད་ཟེར་བ་རེད། ཅེས་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་འདིའི་བར་དུ་ཨེ་ནི་དོན་ལ་འབྲེལ་བ་འགག་པ་རེད་བ། ད་གནས་ཚུལ་གྱི་སྟེང་དུ་གོ་བདེ་པོ་རེད། གནས་ཚུལ། དངོས་པོ་ཡིན་ན་གནས་ཚུལ་ཟེར་ནའི་རེད། དངོས་པོ་རེད། དངོས་པོ་ཡིན་ན་གནས་ཚུལ་ལ་ཟེར་བ་དང་དོན་ལ་ཟེར་བ་དང་དངོས་པོ་ཟེར་བ་དོན་དག་གཅིག་པ་རེད། གནས་ཚུལ་ལ་ཟེར་བ་དང་དོན་ལ་ཟེར་བ་དང་དངོས་པོ་ཟེར་བ་གཅིག་པ་རེད། དོན་དག་གཅིག་རེད། ཨེ་ནི་དངོས་པོ་ཡིན་ན་ཡང་ན་རྫས་གཅིག་ཡང་ན་རྫས་ཐ་དད་རེད་བ། རྫས་གཅིག་ལ་འབྲེལ་བ་བཞག་ཐུབ་ཡག་ཁོ་རང་མི་འདུག་བ། འབྲེལ་བ་བཞག་དུས་གཉིས་དགོས་ཀྱི་རེད་བ། ཉུང་མཐའ་ལ་གཉིས་དགོས་ཀྱི་རེད། གཉིས་དགོས་ཀྱི་རེད། ཨེ་ནི་གཅིག་ཡིན་ན་ནི་ཁོ་འབྲེལ་བ་ཁོ་རང་བཞག་ས་རག་གི་མ་རེད། ད་འབྲེལ་བ་བཞག་པ་ལ་གཉིས་དགོས་རེད་དེ། དངོས་པོ་རྫས་ཐ་དད་པའི་གཉིས་དེ་རང་རང་སོ་སོའི་ས་ཆ་ན་ཏག་ཏག་ཁོ་རང་ཨེ་ནི་གཞན་དང་མ་འདྲེས་པར་བསྡད་ཡོད་པ་ཡིན་དུས། ཨེ་ནི་གཞན་དང་མ་འདྲེས་པར་བསྡད་ཚར་དུས། གཅིག་གིས་གཅིག་ལ་རག་ལུས་ཀྱི་མ་རེད། གཅིག་གིས་གཅིག་ལ་ལྟོས་ཀྱི་མ་རེད། གཅིག་གིས་གཅིག་ལ་བརྟེན་གྱི་མ་རེད། གཅིག་གིས་གཅིག་ལ་ལྟོས་ཀྱི་ཡོད་མ་རེད། གཅིག་གིས་གཅིག་ལ་མ་ལྟོས་པ་ཡིན་ཙང་དེ་ནི་འབྲེལ་བ་དེ་བཞག་ཐུབ་ཀྱི་ཡོད་མ་རེད་ཅེས་པ་རེད། བྱས་ཙང་དོན་ལ་ཟེར་ནའི་རེད། གནས་ཚུལ་ལ་ཟེར་ནའི་རེད། དངོས་པོ་ལ་དེ་ནི་རྫས་གཅིག་དང་ཐ་དད་གང་རུང་ཡིན་དུས་ད་དེ་གཉིས་སྟེང་དུ་ཨེ་ནི་གཅིག་གིས་གཅིག་བློས་མ་ཐུབ་པ་དེ་བཞག་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། གཅིག་གིས་གཅིག་མི་གཡུག་པ། གཅིག་གིས་གཅིག་བློས་མ་ཐུབ་པ་དེ་ལ་འབྲེལ་བ་དེ་ཡོང་གི་ཡོད་མ་རེད་ཟེར་བ། ཆོས་གང་ཆོས་གཞན་མི་འདོར་བ། འབྲེལ་བ་རྣམས་ཀྱི་སྤྱི་མཚན་ཏེ་ཟེར་དུས། གཅིག་གིས་གཅིག་བློས་མི་གཏོང་བ། གཅིག་གིས་གཅིག་མི་གཡུག་པ་དེ་ལ་འབྲེལ་བ་ཟེར་གྱི་འདུག་བ། དེ་འབྲེལ་བ་དེ་ཨེ་ནི་ཕྱི་ནང་ཐམས་ཅད་ཀྱིས་ཁས་ལེན་གྱི་ཡོད་རེད་བ། ད་དེ་རེད་ཟེར་བ་རེད། ཨོ་ད་དེ་ཡོང་ཐུབ་ཀྱི་ཡོད་མ་རེད། གོ་བདེ་པོ་རེད། བསམ་བློ་ཡག་པོ་བཏང་ཤེས་ན་གོ་བདེ་པོ་རེད། ད་དེ་ནས་ད་འབྲེལ་བ་དེ་བཞག་ས་དེ་རྣམ་རྟོག་གིས་བཟོ་གི་ཡོད་རེད་བ། འབྲེལ་བ་དེ་རྣམ་རྟོག་གིས་བཟོས་བཞག་པ་རེད་བ། བྱས་ཙང་རྣམ་རྟོག་གི་ཡུལ་གྱི་སྟེང་དུ་རྣམ་རྟོག་གི་ཡུལ་གྱི་བཟོ་ལྟ་ཅིག་ལ། རྣམ་རྟོག་ལ་ཤར་བའི་ཡུལ་གྱི་བཟོ་ལྟ་ཅིག་གི་སྟེང་དུ་ཨ་ནི་འབྲེལ་བ་དེ་བཞག་གི་ཡོད་རེད། བདག་གཅིག་དང་དེ་བྱུང་འབྲེལ་བ་ཟེར་ཡ། དེ་ཤེས་ཀྱི་འདུག་ད་རྣམ་རྟོག་ཡུལ་དང་གཅིག་རྣམ་རྟོག་ཡུལ་ལ་ཟེར་ན་ཡུལ་ལ་མ་རེད། ཡུལ་དང་ཟེར་ན་རྩ་བ་དང་རྩ་བ་དག་པར་འདི། ཡིན་ནའི་འབྲེལ་བ་བྱེད་དུས་ལ་དེ་དང་ལ་འབྲེལ་བ་བྱེད་དགོས་རེད། ད་ལྟ་རྣམ་རྟོག་ཡུལ་ལ་འཇིག་རྟེན་གྱི། ཐ་སྙད་ཞིབ་ཏུ་དབྱེ་བསྡུ་དང་། སྔ་ཕྱི་རྟོག་པས་འབྲེལ་བ་ཡི། འཇུག་ཡུལ་སྒྲུབ་ཕྱིར་འབྲེལ་བར་འཐད་ཅེས་པ་སྟེ་སོ། ད་རྣམ་རྟོག་ཡུལ་ད་འབྲེལ་བ་བྱེད་དུས་རྣམ་རྟོག་ཡུལ་དང་འཇིག་རྟེན་གྱི་ཐ་སྙད་བཞིན་དུ་ལབ། དཔེར་ན་རྣམ་རྟོག་ཡུལ་ལ་ཟེར་ན་རྣམ་རྟོག་གིས་རྣམ་རྟོག་ལ་དངོས་སུ་དེ་ནི་སྒྲ་བྱས་པ་མི་རྟག་པ་གསུམ་ཁ་ཁ་ཡང་ཤར་གྱི་ཡོད་རེད། ཤར་བ་བཞིན་དུ་སྒྲ་བྱས་མི་རྟག་པ་ཟེར་ནས་སྒྲ་གིས་བརྗོད་ཀྱི་ཡོད་རེད། བྱས་ཙང་སྒྲ་བྱས་མི་རྟག་གསུམ་རྣམ་རྟོག་གི་བློ་ལ་ཡང་ཐ་དད་དུ་ཨ་ནི་ཤར་གྱི་ཡོད་རེད་བ། ད་ནང་བཞིན་རྣམ་རྟོག་གི་ཡུལ་ལ་སྒྲ་ད་ག་རང་བྱས་པ་སྒྲ་ད་ག་རང་མི་རྟག་པ་ཟེར་ནས་ཡང་གཅིག་ཡང་ཤར་གྱི་ཡོད་རེད། འདི་འདྲ་ཤར་གྱི་འདུག་བ། འཇིག་རྟེན་གྱི་ནི་ཐ་སྙད་ཟེར་ན་འཇིག་རྟེན་གྱི་གྲགས་པ་ལ། འཇིག་རྟེན་གྲགས་པ་ལ་ཡང་ཨ་ནི་སྒྲ་བྱས་པ་མི་རྟག་པ་གསུམ་ཁ་ཁ་གྲགས་བསྡད་ཡོད་རེད་ལ། ཡང་སྒྲ་ད་ག་རང་བྱས་པ་སྒྲ་ད་ག་རང་མི་རྟག་པ་ཟེར་ན་གཅིག་ཡང་གྲགས་བསྡད་ཡོད་རེད། ཨོ་དེ་འདྲ་ཡིན་དུས་སྒྲ་རྟོག་གི་ཡུལ་ལ་གཅིག་དང་ཐ་དད་དུ་ཨ་ནི་བརྗོད་པ་དང་ཤར། འཇིག་རྟེན་ལ་གཅིག་དང་ཐ་དད་དུ་གྲགས་པ་བཞིན་དུ་ཟེར་བ་རེད། ཨ་ནི་རྣམ་རྟོག་གིས་སྒྲ་དང་བྱས་པ་གསུམ་པོ་དེ་སོ་སོར་དབྱེ། སྒྲ་དེ་སྒྲ་མ་ཡིན་པ་ལས་ཐ་དད་པ། བྱས་པ་དེ་བྱས་པ་མ་ཡིན་པ་ལས་ཐ་དད་པ། མི་རྟག་པ་དེ་མི་རྟག་མ་ཡིན་པ་ལས་ཐ་དད་པ་ཡིན་ཙང་སྒྲ་བྱས་པ་མི་རྟག་པ་ཟེར་ནས་གསུམ་དུ་དབྱེ། ཨ་ནི་ད་ག་ནང་བཞིན་འདུག་ཟེར་དུས་འོ་ད་ཡང་རྣམ་རྟོག་གཅིག་གིས་སྒྲ་ད་ག་རང་བྱས་པ་སྒྲ་ད་ག་རང་མི་རྟག་པ་ཟེར་ན་སྒྲ་བྱས་མི་རྟག་གསུམ་དེ་གཅིག་ཏུ་བསྡུ། ད་དེ་འདྲའི་གི་སྐབས་སུ་སྒྲ་བྱས་མི་རྟག་གསུམ་གཅིག་ཏུ་བསྡུ་མཁན་གྱི་རྣམ་རྟོག་གི་ཡུལ་ལ་ སྒྲ་བྱས་མི་རྟག་གསུམ་གཅིག་ཡིན་པ་ཅིག་ཡོད་རེད་བ། འོ་འདིའི་སྟེང་དུ་ཨ་ནི་བདག་གཅིག་གི་འབྲེལ་བ་བཞག་གི་ཡོད་རེད། རེད་བ། དེ་རེད། དེ་ནས་སྔ་ཕྱི་རྟོག་པས་འབྲེལ་བ་ཡིས་ཟེར་དུས། སྔ་ཕྱི་རྟོག་པས་འབྲེལ་བ་ཡིས་ཟེར་དུས། ད་དང་པོར་དཔེར་ན་ས་ཕྱོགས་གཙང་མ་གཙང་རྐྱང་མེ་དང་དུ་བ་གཉིས་ཀ་མེད་པའི་ས་གཙང་མ་གཙང་རྐྱང་ཅིག་དེ་ནི་མིག་གིས་མཐོང་། མིག་གིས་སེམས་ཀྱིས་མཐོང་། ཨ་ནི་རྣམ་རྟོག་གིས་འོ་འདི་ལ་གང་ཡང་མི་འདུག་བསམ། དེ་འདྲ་ཅིག་ལ་དེ་ནི་མེ་མཐོང་། འོ་མིག་གིས་ཡང་མིག་མི་མཐོང་དུས་ད་རྣམ་རྟོག་གིས་དེ་མེ་འདུག་བ་བསམ། དེ་འདྲ་ཅིག་ལ་དུ་བ་མཐོང་། འོ་དུ་བའང་འདུག་བ་བསམ། དེ་འདྲའི་བསམ་འགྲོ་དུས་ག་ལ་ཐ་མ་སྔ་ཕྱི་རྟོག་པས་འབྲེལ་བ་ཟེར་ན། དེ་ནི་ད་ལྟར་གྱི་མེ་འདི། ད་ལྟར་གྱི་དུ་བ་འདི་སྔར་གྱི་མེ་འདི་ལ་བརྟེན་ནས་བྱུང་བ་ཡིན་ས་རེད་ཟེར་ནས་དེ་རྣམ་རྟོག་གིས་ཨ་ནི་འབྲེལ་བ་ཅིག་བཟོས་བཞག་གི་རེད་ཟེར་བ་རེད། འོ་དེ་འདྲ་གི་རྣམ་རྟོག་གི་འབྲེལ་བ་བཟོ་སའི་གི་ཡུལ་དུ་གྱུར་པའི་མེ་དང་དུ་བ་གཉིས་སྟེང་དུ་ཨ་ནི་དེ་བྱུང་གི་འབྲེལ་བ་བཞག་གི་ཡོད་རེད་ཟེར་བ་རེད། འོ་ད་དེ་འདི་འབྲེལ་བ་གཉིས་རེད། ད་འདི་འབྲེལ་བ་གཉིས་དེ་དངོས་གནས་དྲང་གནས་ཀྱི་འབྲེལ་བ་ཕན་ཐོགས་ཀྱི་འབྲེལ་བ་རེད་ཟེར་བ་རེད། གང་ཡིན་ཟེར་ན། དེ་འདྲའི་བདག་གཅིག་གི་འབྲེལ་བ་དང་དེ་འདྲའི་དེ་བྱུང་གི་འབྲེལ་བ་རྟེན་ལ་བརྟེན་ནས་འཇུག་ཡུལ་ཟེར་ན་ཨ་ནི་དེ་རེད། ད་འཇུག་ཡུལ་ཟེར་ན་དངོས་པོ་རང་མཚན། སྒྲུབ་ཟེར་ན་ད་དངོས་པོ་རང་མཚན་ཐོབ་པ་རེད་བ། འཇུག་ཡུལ་སྒྲུབ་ཟེར་ན་དེ་ནི་ཁོ་གཉིས་ལ་བརྟེན་ནས་དེ་ནི་དངོས་པོ་རང་མཚན་མེ་ལྟ་བུ་སྒྲ་ལྟ་བུ་དེ་ནི་ཐོབ་པ་ཡིན་དུས་དེ་ནི་བདག་གཅིག་དང་དེ་བྱུང་གཉིས་པོ་དེ་འབྲེལ་བ་ཡིན་པར་ཐལ་ཟེར་ན། འབྲེལ་བ་ཡིན་པའི་འབྲེལ་བ་རེད་དེ་ཡོད་རེད། འབྲེལ་བའི་མཚན་ཉིད་ཞུགས་དེ་ཡོད་རེད། འབྲེལ་བ་ངོ་མ་རེད་ཟེར་བ་རེད། དེ་རེད་བ། བྱས་ཙང་ང་ཚོ་སྣང་བ་དང་སེལ་བའི་སྒོ་ནས། སྣང་བ་དང་སེལ་བའི་རྟོགས་ཚུལ། འགལ་བ་དང་འབྲེལ་བའི་རྟོགས་ཚུལ་ཟེར་ན། ད་འབྲེལ་བའི་སྒོ་ནས་ཡུལ་འདི་འདྲ་རྟོགས་ཀྱི་ཡོད་རེད་བ། ཡུལ་རྟོགས་པ་ཟེར་ན་ཡུལ་ཐོབ་པ། ཡུལ་ཐོབ་པ་ཟེར་གྱི་འདྲ་བ་ཅིག་ཐོབ་ཟེར་ན་ལག་པས་ཐོབ་པ་དེ་མ་རེད། ད་ཡོད་མེད་གང་རུང་དུ་ཤེས་པ་ལ་ཟེར་དགོས་རེད་བ། འོ་དེ་རེད། ད་དེ་ནས་ཁོ་གིས་རྩོད་པ་བྱས་པ་རེད། བྱས་དང་མི་རྟག་བློས་འབྲེལ་པ། དོན་ལ་གྲུབ་ན་དོན་འབྲེལ་ཡིན། དོན་ལ་དེ་ལྟར་མ་གྲུབ་ན་དོན་གྱི་སྒྲུབ་བྱེད་མིན་ཞེ་ན་ཞེས་པ་སྟེ། ད་ཁོས་དེ་གང་ལྟར་ད་ཁྱེད་རང་གིས་སྒྲ་བྱས་མི་རྟག་གསུམ་པོའི་བར་ལ་འབྲེལ་བ། སྒྲ་བྱས་པ་དང་མི་རྟག་བར་ལ་འབྲེལ་བ་ཅིག་བཞག་གི་འདུག་ཟེར་བ་རེད། བྱས་དང་མི་རྟག་བློས་འབྲེལ་པ་ཟེར་དུས། བྱས་དང་མི་རྟག་བློས་འབྲེལ་པ་ཟེར་ན། བྱས་པ་དང་མི་རྟག་པ་གཉིས་པོ་དེ་གཅིག་གིས་གཅིག་གི་བློས་མ་ཐུབ་པ་འབྲེལ་བ་ཅིག་ཡོད་རེད་ཟེར་ནས་རྣམ་རྟོག་གི་ཡུལ་ལ་བཞག་གི་འདུག་བ་ཟེར་བ་རེད། བྱས་དང་མི་རྟག་བློས་འབྲེལ་པ་ཟེར་དུས། བྱས་པ་དེ་གཅིག་གིས་གཅིག་བློས་མ་ཐུབ་པ་ཡིན་པ་གཅིག་ཨ་ནི་རྣམ་རྟོག་གི་ཡུལ་ལ་བཞག་གི་འདུག་བ་ཟེར་བ་རེད། འོ་ད་དེ་འདྲའི་འབྲེལ་བ་དེ་ཟེར་བ་རེད། གནས་ཚུལ་སྒྲ་ཡི་སྟེང་དུ་གྲུབ་ན་ནི། དོན་ལ་འབྲེལ་བ་མེད་ལབ་ན་ཡང་། དོན་ལ་འབྲེལ་བ་ཡོད་བསྡད་ཡོད་རེད་ཟེར་བ་རེད། གལ་སྲིད་གནས་ཚུལ་སྒྲ་ཡི་སྟེང་དུ་བྱས་མི་རྟག་པའི་འབྲེལ་བ་དེ་མ་གྲུབ་ན་ཟེར་བ་རེད། དོན་གྱི་སྒྲུབ་བྱེད་མིན་ཟེར་ཏེ། ཨ་ནི་བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཆགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་རྣམ་རྟོག་གིས་བཟོས་བཞག་པ་དེ་ཚོ་དོན་ལ། དོན་ཤེས་པ་ལ་དོན་ཐོབ་པ་ལ་ཕན་ཐོགས་ཀྱི་རེད་མི་འདུག་ཟེར་བ་རེད། ཨ་ནི་དེ་ལ་ལན་གཉིས། དེ་ལ་ལན་གཅིག་སྤྲད་རོགས། རྟག་པ་དོན་ལ་འཇུག་པ་དང་མི་འཇུག་པ་དེ་རྣམ་པ་གཉིས། འཇུག་པའི་འཇུག་ཡུལ་ཐོབ་པ་ན་འབྲེལ་བ་ཉིད་དེ་ཅིག་ཤོས་མིན་ཞེས་པ་སྟེ་ཟེར་བ། རྟག་པ་ཟེར་ན་རྣམ་རྟོག་གིས་བཟོས་བཞག་པ་རེད་བ། ཡང་ན་རྣམ་རྟོག་གི་ཡུལ་རེད། རྣམ་རྟོག་གིས་བཟོས་པའི་འབྲེལ་བ་རེད་བ། རྣམ་རྟོག་གིས་བཟོས་བཞག་པ། སྒྲ་དེ་བྱས་པ་དང་མི་རྟག་པ་ཟེར་ན་རྣམ་རྟོག་གིས་བཟོས་བཞག་པ་གཅིག་ཡིན་དགོས་རེད། ཡང་སྒྲ་དེ་མ་བྱས་པ། སྒྲ་དེ་རྟག་པ་ཟེར་རྣམ་རྟོག་གིས་བཟོས་བཞག་པ་གཅིག་ཡོད་རེད། དེ་འདྲ་གཉིས་ཡོད་པའི་ནང་ནས། རྟག་པ་དོན་ལ་འཇུག་པ་ཟེར་ན། སྒྲ་བྱས་པ་མི་རྟག་པ་ཟེར་ནས་རྣམ་རྟོག་གིས་སྒྲོ་བཏགས་བཞག་པ་དེ། ཁོ་ལ་བརྟེན་ནས་དོན་རང་མཚན་ལ་འཇུག་རུང་བ་རེད་ཟེར་བ་རེད། སྒྲ་མ་བྱས་རྟག་པ་ཟེར་སྒྲོ་བཏགས་བཞག་པ་དེ་ཁོ་ལ་བརྟེན་ནས་དོན་སྒྲ་ལ་འཇུག་ཏུ་མི་རུང་བ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་རིགས་མ་འདྲ་བ་རྣམ་པ་གཉིས་ཡོད་རེད་ཟེར་བ་རེད། དང་པོར་རྣམ་རྟོག་གིས་སྒྲ་བྱས་པ་མི་རྟག་པ་ཟེར་བཏགས་བཞག་པ་དེ་དོན་ལ་འཇུག་ཏུ་རུང་བ་ཡིན་དུས། ཁོ་ལ་བརྟེན་པ་ཡིན་ན་ཟེར་བ་རེད། ཨ་ནི་འཇུག་ཡུལ་སྒྲ་རང་མཚན་ཐོབ་པ་ཡིན་པའི་ཕྱིར་ན། ཨ་ནི་ད་རྣམ་རྟོག་གི་ཡུལ་དུ་གྱུར་པའི་སྒྲ་བྱས་མི་རྟག་པ་གསུམ་པོ་དེ་བདག་གཅིག་གི་འབྲེལ་བ་ཡིན་པར་ཐལ་ཟེར་བ་རེད། ཅིག་ཤོས། སྒྲ་མ་བྱས་རྟག་པ་བཏགས་བཞག་པ་དེ་ཨ་ནི་འཇུག་ཡུལ་སྒྲ་མི་ཐོབ་པ་ཡིན་དུས་ཨ་ནི་བདག་གཅིག་གི་འབྲེལ་བ་མིན་ཟེར་བ་རེད། འོ་དེ་འདྲས་བྱས་ནས། ཡང་ཁོ་གིས་རྩོད་པ་གཅིག་ལ་ནི་དོན་ལ་མི་འབྱུང་། མེད་ན་མི་འབྱུང་དུ་བ་ལ་མེད་ན། དེ་ནི་རྒྱུ་མེད་ཀྱི་ཡོད་ན་དེ་ཉིད་དངོས་པོ་ཡི་འབྲེལ་བ་ཉིད་དུ་འགྱུར་ཞེ་ན་ཞེས་པ་སྟེ་ཟེར་བ་རེད། ཡང་ཁོས་རྩོད་པ་རེད། དེ་ལས་ན་དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་དང་ཡོད་མོད་ཀྱི་སྔ་ཕྱི་ བཟུང་ནས་འབྲེལ་བ་ནི་རྟོག་པ་མིན་པས་འབྲེལ་མི་ནུས་ཟེར་ཏེ་ལན། ཡང་ཁོས་ཟེར་དུས་གང་ལ། ད་ཡ། མེའི་སྟེང་དུ་ད་འབྲེལ་བ་ཞིག་བཞག་དགོས་ཡ་གི་ཡོད་མ་རེད་ཟེར། མེ་དེ་འབྲེལ་བ་བཞག་ས་རེད། དེ་ནི་ད་ནམ་རྒྱུན་བཤད་དུས་མེ་དང་དུ་བ་གཉིས་པོ་བཞག་པ་ན་འབྲེལ་ཡུལ་མེ། འབྲེལ་པ་པོ་དུ་བ་ལབ་འདུག་བ། འབྲེལ་བ་བཞག་འབྲེལ་བ་ཡོད་ས་འབྲེལ་བ་བཞག་ས་འདྲ་པོ་དེ་འབྲེལ་བ་ཡོད་ས་འདྲ་པོ་དེ་མེ་ལ་རེད། འབྲེལ་བ་ཡོད་མཁན་དེ་དུ་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཀ་ན་འབྲེལ་བ་ཡོད་ས་མེའི་སྟེང་དུ་ད་འབྲེལ་བ་མ་བརྩིས་ན་ཡང་འགྲིག་ས་རེད་ཟེར་བ་རེད། ཡིན་ན་ཡང་ད་རྒྱུ་མེ་མེད་ན་འབྲས་བུ་དུ་བ་མི་འབྱུང་བ་དེ་འབྲེལ་པ་པོ་དུ་བའི་སྟེང་དུ་ཨ་ནི་དེ་འདྲའི་གི་འབྲེལ་པ་དེ་མེད་པ་ཡིན་ན་ཟེར་བ་རེད། དུ་བ་དེ་རྒྱུ་མེད་དུ་འགྱུར། དུ་བ་དེ་ལ་རྒྱུ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་ད་དུ་བའི་སྟེང་དུ་ཨ་ནི་དུ་བ་མེད་ན། དུ་བའི་སྟེང་དུ་མེ་མེད་ན་དུ་བ་མི་འབྱུང་བའི་འབྲེལ་པ་དེ་ཡོད་ཟེར་བ་ཡིན་ན། འོ་ད་འབྲེལ་པ་དེ་ཉིད་དངོས་པོ་ཡི་འབྲེལ་པ་ཉིད་དུ་འགྱུར། ད་ག་རང་ཨ་ནི་དངོས་པོའི་འབྲེལ་བ་ཆགས་ཚར་བ་རེད། བྱས་ཙང་དེ་ཉིད་དངོས་པོའི་འབྲེལ་བར་འགྱུར་ཟེར་ན། འོ་དེ་ནི་འབྲེལ་བ་དོན་ལ་ད་ག་རང་ཟེར་བ་ཡོད་ན་དེ་ཉིད་དངོས་པོ་ཡི་འབྲེལ་བ་དེ་ཉིད་དུ་འགྱུར་ཟེར་ན། ད་དུ་བའི་སྟེང་དུ་མེ་མེད་ན་དུ་བ་མི་འབྱུང་བའི་འབྲེལ་པ་དེ་ཡོད་ན། དེ་ལྟ་བུའི་འབྲེལ་བ་དེ་ཉིད་དངོས་པོའི་འབྲེལ་བ། ད་ག་རང་ལ་དངོས་པོའི་འབྲེལ་བ་ཟེར་གི་རེད། བྱས་ཙང་དོན་ལ་འབྲེལ་བ་ཡོད་པ་ཆགས་འགྲོ་འདུག་ཟེར་བ་ཡིན་ན་ཟེར་བ་རེད། དེའི་ལན་ལ། དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་ཙམ་ཡོད་མོད་ཀྱང་ཟེར། ཟེར་དུས་ག་ལ་དེ་རེད། སྤྱིར་བཏང་ནི་གནས་ཚུལ་ལ་དུ་བ་སྐྱེས་པ་མེ་ལ་ལྟོས་ཀྱི་རེད་ཟེར་བ་རེད། ཡིན་ཙང་དོན་གྱི་དུ་བ་ཟེར་ན་དངོས་པོ་ཡིན་པའི་དུ་བ། ད་ལྟ་ང་ཚོ་མིག་གིས་མཐོང་ཡའི་དུ་བ་དེ་རེད་བ། ཨ་ནི། གནས་ཚུལ་གྱི་དུ་བ་དངོས་པོ་ཡིན་པའི་དུ་བ་དེ་རྒྱུ་མེ་མེད་ན་མི་འབྱུང་བ་ཙམ་ཞིག་ཡོད་རེད་ཟེར་བ་རེད། ཡིན་ན་ཡང་། ཁོ་གཉིས་ཀྱི་འབྲེལ་བ་སྦྱོར་བ། མེ་སྔ་མ་འདི་ལ་བརྟེན་ནས་དུ་བ་ཕྱི་མ་འདི་བྱུང་ཞེས་སྔ་ཕྱི་བཟུང་ནས་འབྲེལ་བ་དེ་རྣམ་རྟོག་མིན་པ་ཞིག་གིས་ཨ་ནི་འབྲེལ་མི་ནུས་བཟོ་མི་ནུས་པ་ཡིན་དུས་ཨ་ནི་དེ་བྱུང་གི་འབྲེལ་བ་དེ་རྣམ་རྟོག་གི་དངོས་ཡུལ་ལ་བཞག་པ་རེད་ཟེར་བ་རེད། ལགས་སོ། བཏགས་ནས་མཚོན་བྱ་དང་སྤྱི་དང་བྱེ་བྲག་འདྲ་བ་ཡང་བཏགས། འཁྲུལ་པའི་དངོས་པོ་གཅིག་ཉིད་དུ། བཏགས་པས་གྲུབ་ཀྱི་གཞན་དུ་མིན་ཞེས་པ་སྟེ། ད་འདི་མཚན་ཉིད་དང་མཚོན་བྱ་ཟེར་ཏེ། མཚན་ཉིད་ཟེར་ན་དོན་དག་དེ་ཟེར་བ་རེད། མཚོན་བྱ་ཟེར་ན་མིང་དེ་ཟེར་བ་རེད་བ། མཚན་ཉིད་དང་མཚོན་བྱ་ཟེར་ན། ད་མཚོན་བྱ་ཟེར་ན་མིང་བྱས། མཚན་ཉིད་ཟེར་ན་དོན་དག་དེ། དཔེར་ན་བུམ་པ་ཟེར་ན་མིང་རེད་བ། ཨ་ནི་བུམ་པའི་དོན་དག་འདྲ་པོ་དེ་དེ་རེད། ལྟོ་ལྡིར་ཞབས་ཞུམ་ཆུ་སྐྱེས་ཀྱི་དོན་བྱེད་ནུས་པ་རེད་བ། འོ་དེ་ལ་ཟེར་གྱི་ཡོད་རེད། མཚན་ཉིད་དང་ནི་མཚོན་བྱ་དང་ཟེར་དུས། མཚན་ཉིད་ཟེར་ན་དོན་དག་དེ་བྱས། མཚོན་བྱ་ཟེར་ན་མིང་བྱས། དཔེར་ན་ད་ལྟ་དཔེ་བཞག་པ་ད་ལྟ་ཞུས་པ་ནང་བཞིན། མིང་བུམ་པ་བྱས། བུམ་པའི་དོན་དག་འདྲ་པོ་དེ། ལྟོ་ལྡིར་ཞབས་ཞུམ་ཆུ་སྐྱེས་དོན་བྱེད་ནུས་པ་རེད་བ། ད་ཁོ་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད་ཟེར་བ་རེད། ཁོ་གཉིས་བར་ལ་འབྲེལ་བ་ཅིག་ད་འབྲེལ་བ་དེ་བདག་གཅིག་རེད་དང་དེ་བྱུང་རེད་ཟེར་དུས། ད་འབྲེལ་བ་དེ་བདག་གཅིག་པའི་འབྲེལ་བ་རེད་ཅེས་པ་རེད། མིང་དང་དོན་དག་གཉིས་བར་ལ། དཔེར་ན་བུམ་པ་དང་ལྟོ་ལྡིར་ཞབས་ཞུམ་ཆུ་སྐྱེས་དོན་བྱེད་ནུས་བར་ལ་འབྲེལ་བ་ལྟ་བུ་དེ། ད་ཁོ་གཉིས་ཀྱི་བར་ལ་འབྲེལ་བ་དེ་ཨ་ནི་བདག་གཅིག་གི་འབྲེལ་བ་རེད་ལབ་པ་རེད། བདག་གཅིག་གི་འབྲེལ་བ་ཟེར་ན། རང་བཞིན་གཅིག་པ་ཡིན་པ་ལ་ཨ་ནི་གཅིག་གིས་གཅིག་བློས་མ་ཐུབ་པ་དེ་ལ་ཟེར་དགོས་རེད་བ། ད་བདག་གཅིག་གི་འབྲེལ་བ་ཡོད་པ་དེ་ག་འདྲ་བྱས་ནས་ཧ་གོ་བ་རེད་ཟེར་བ་རེད། ད་ཁོ་གཉིས་བར་ལ་བདག་གཅིག་གི་འབྲེལ་བ་ཡོད་རེད་སུས་ལབ་པ་རེད། ཁོ་གཉིས་བར་ལ་བདག་གཅིག་གི་འབྲེལ་བ་ཡོད་པ་ཅིག་ད་རྒྱུ་མཚན་འདྲ་པོ་ཅིག་ཁུངས་འདྲ་པོ་ཅིག་རྒྱབ་སྐྱོར་འདྲ་པོ་སུས་བྱས་པ་རེད་ཟེར་དུས། དེ་ལ་འོག་གི་ཚིག་རྐང་གསུམ་པ་ཞིག་འདུག་བ། རྟོག་པས་འཁྲུལ་པའི་དངོས་པོ་གཅིག་ཉིད་དུ། བཏགས་པས་གྲུབ་ཀྱི་གཞན་དུ་མིན་ཟེར་འདི་གཉིས་ཀར་སྦྱར་ནས། སྤྱི་དང་། མཚན་ཉིད་དང་ནི་མཚོན་བྱ། མཚོན་བྱ་ཡང་། མཚན་ཉིད་དང་ནི་མཚོན་བྱ་ལ། འཁྲུལ་པའི་དངོས་པོ་གཅིག་ཉིད་དུ། བཏགས་པས་གྲུབ་ཀྱི་གཞན་དུ་མིན་ཟེར་དེ་ལ་ཡང་འགྲེལ་བ་བརྒྱབ། སྤྱི་དང་བྱེ་བྲག་འབྲེལ་བ་ཡང་། འཁྲུལ་པའི་དངོས་པོ་གཅིག་ཉིད་དུ། བཏགས་པས་གྲུབ་ཀྱི་གཞན་དུ་མིན། འདི་ལ་ཡང་འགྲེལ་བ་བརྒྱབ་ནས། ད་ད་ལྟ་ང་ཚོ་སྤྱི་དང་བྱེ་བྲག་ཡོད་རེད་བ། མ་རེད། མཚན་ཉིད་དང་མཚོན་བྱ། ད་མཚན་ཉིད་ཟེར་ན་ད་གིན་ཞུས་པ་ནང་བཞིན་ཨ་ནི་དོན་དག་དེ་བྱས། མཚོན་བྱ་ཟེར་ན་མིང་རེད་བ། ད་མིང་དང་དོན་དག་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད། ཨ་ནི་འབྲེལ་བ་དེ་ལ་མིང་བདག་གཅིག་གི་འབྲེལ་བ་ཟེར་བ་རེད། ད་འདི་ཡོད་པ། མིང་དང་དོན་དག་གཉིས་བར་ལ་འབྲེལ་བ་ཅིག་ཡོད་པར་སུས་བཟོས་པ་རེད་ཅེས་པ་ཡིན་ན་ཟེར་བ་རེད། དེ་ལ་དེ་ནས་ལན་བཤད་པ་རེད་བ། འཁྲུལ་པའི་དངོས་པོ་གཅིག་ཉིད་དུ། འཁྲུལ་པའི་ཟེར་ན་རྣམ་རྟོག་གིས་ལྟོ་ལྡིར་ཞབས་ཞུམ་ཆུ་སྐྱེས་དོན་བྱེད་ནུས་པ་མཐོང་ཡོང་དུས་གང་ལ་འོ་འདི་བུམ་པ་རེད་འདུག་བསམ་ནས་ཨ་ནི་མིང་དང་དོན་དག་གཉིས་པོ་གཅིག་ཏུ་འཁྲུལ་སོང་བ་རེད་ཟེར་བ་རེད། དེ་ནས་གཅིག་ཏུ་འཁྲུལ་ནས་རྣམ་རྟོག་གིས་དངོས་པོ་གཅིག་ཉིད་དུ་བཏགས་ཟེར་དུས། ད་དངོས་པོ་གཅིག་ཉིད་དུ་བརྟག་ཟེར་དུས་དེ་ནི་མིང་དང་དོན་གཉིས་པོ་དེ་དངོས་པོ་གཅིག་ཡིན་པར་རྣམ་རྟོག་གིས་བཟོས་པ་ཡིན་དུས་ཨ་ནི་གཅིག་ཡིན་པའི་གནས་ཚུལ་དེ་རྣམ་རྟོག་གིས་གྲུབ་པ་རེད་ཟེར་བ་རེད། དེའི་སྒོ་ནས་ཨ་ནི་མིང་དང་དོན་གཉིས་བར་ལ་གདགས་གཞི་གི་འབྲེལ་བ་གྲུབ་ཀྱི་ཟེར་བ་རེད། གཞན་དུ་མིན་ཟེར་དུས་ངོ་མ་གནས་ཚུལ་ལ་མིང་དོན་གཉིས་པོ་དེ་རྫས་གཅིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་འབྲེལ་བ་གྲུབ་པ་དེ་འདྲ་མ་རེད་ཟེར་བ་རེད། ག་རེ་ཟེར་ན་མིང་ཡིན་ནས་བཟུང་ན་གནས་ཚུལ་གྱི་སྟེང་དུ་ཡོད་མ་རེད། བྱས་ཙང་དོན་དང་རྫས་གཅིག་ཏུ་ཡོང་ཡས་སྐོར་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་པའི་ད་ལྟ་དེ་མཚན་ཉིད་དང་ནི་མཚོན་བྱ་ཡང་། མཚན་ཉིད་དང་ནི་མཚོན་བྱ་དང་ཡང་དེ། འདི་དང་པོ་ལ་སྦྱར་དུས་ཡང་དགོས་ཡ་མ་རེད། མཚན་ཉིད་དང་ནི་མཚོན་བྱ་ལ་ལ་འགྲིག་གཉིས་པ་ལ་སྤྱི་དང་བྱེ་བྲག་འབྲེལ་བ་ཡང་ཟེར་ཡང་སྒྲ་དེ་དགོས་ཀྱི་ཡོད་རེད་བ། ཨ་ནི་བྱས་ཙང་མཚན་ཉིད་དང་ནི་མཚོན་བྱ་ལ། འཁྲུལ་པའི་དངོས་པོ་གཅིག་ཉིད་དུ། བརྟགས་པས་གྲུབ་ཀྱི་གཞན་དུ་མིན་ཟེར་དུས་མཚན་ཉིད་ཟེར་ན། ལྟོ་ལྡིར་ཞབས་ཞུམ་ཆོས་སྤྱིའི་དོན་བྱེད་ནུས་པ་ལྟ་བུ། མཚོན་བྱ་ཟེར་ན་ཨ་ནི་བུམ་པ་ལྟ་བུ། ཡང་ན་མཚན་ཉིད་ཟེར་ན་དེ་ག་བ་རྣོ་ལྐོག་ཤལ་དང་ལྡན་པ་ལྟ་བུ། མཚོན་བྱ་ཟེར་ན་བ་ལང་ལྟ་བུ། ཡང་ན་མཚན་ཉིད་ཟེར་ན་དོན་བྱེད་ནུས་པ་ལྟ་བུ། མཚོན་བྱ་ཟེར་ན་དངོས་པོ་ལྟ་བུ། ད་དེ་འདྲའི་གི་མཚན་ཉིད་དོན་དག་དང་མཚོན་བྱ་མིང་གི་བར་ལ་འབྲེལ་བ་ཅིག་ཡོད་རེད། འབྲེལ་བ་དེའི་མིང་ལ་བདག་གཅིག་གི་འབྲེལ་བ། བདག་གཅིག་གི་འབྲེལ་བ་དེ་སུས་ཧ་གོ་བ་རེད་ཟེར་བ་ཡིན་ན། སུས་བཟོས་པ་རེད། སུས་ཧ་གོ་བ་རེད་ཟེར་བ་ཡིན་ན། ཨ་ནི་རྣམ་རྟོག་གིས་བཟོས་པ་རེད་ཟེར་བ་རེད། ག་འདྲ་བཟོས་པ་རེད་ཟེར་ན་འཁྲུལ་པས་ཟེར་ན་ད་འཁྲུལ་པ་ཟེར་ན་རྣམ་རྟོག་རེད། རྣམ་རྟོག་གིས་ལྟོ་ལྡིར་ཞབས་ཞུམ་ཆོས་སྤྱིའི་དོན་བྱེད་ནུས་པ་མཐོང་ཡོང་དུས་སྐབས་ལ་བུམ་པ་རེད་འདུག་བསམ་སོང་བ་རེད་ཅེས་པ་རེད། བྱས་ཙང་དངོས་པོ་གཅིག་ཉིད་དུ་ཟེར་དུས་བུམ་པ་དང་དེ་ནི་ལྟོ་ལྡིར་ཞབས་ཞུམ་གཉིས་པོ་དེ་གཅིག་ཡིན་པར་རྣམ་རྟོག་གིས་སྒྲོ་བཏགས་པ་རེད། རྣམ་རྟོག་གིས་བཟོས་པ་རེད། བཟོས་པ་དེའི་སྒོ་ནས་ཨ་ནི་མིང་དང་དོན་གཉིས་བར་ལ་བདག་གཅིག་གི་འབྲེལ་བ་གྲུབ་པ་རེད་མ་གཏོགས་པས་གཞན་དུ་མིན་ཟེར་ན། མིང་དང་དོན་གཉིས་པོ་དེ་རྫས་གཅིག་ཡིན་པའི་རྒྱུ་མཚན་གྱིས་འབྲེལ་བ་གྲུབ་པ་མ་རེད། མིང་དང་དོན་གཉིས་པོ་དེ་རྫས་གཅིག་ཡང་ཁོ་རང་ཡོད་མ་རེད། མིང་དངོས་མེད་ཡིན་དུས་དོན་ལ་མ་གྲུབ་པ་རེད་ཅེས་པ་རེད། ད་སྤྱི་དང་བྱེ་བྲག་ལ་དེ་ནང་བཞིན་བྱས་རེད། སྤྱི་དང་བྱེ་བྲག་འབྲེལ་བ་ཡང་། སྤྱི་མི་བྱེ་བྲག་བོད་པ་ལྟ་བུའི་བར་ལ་འབྲེལ་བ་བྱེད་རོགས། སྤྱི་དང་བྱེ་བྲག་ཟེར་ད། སྤྱི་མི་བྱེ་བྲག་བོད་པ་ལྟ་བུ། ཡང་ན་སྤྱི་བུམ་པ་བྱེ་བྲག་གསེར་བུམ་ལྟ་བུ། ཡང་ན་སྤྱི་དངོས་པོ་བྱེ་བྲག་དེ་ནི་ཤེས་པ་དང་བེམ་པོ་ལྟ་བུའི་སྤྱི་དང་བྱེ་བྲག་འབྲེལ་བ་ཡང་ཟེར་བ་རེད། མདོར་ན་ད་མི་དང་བོད་པ་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད། འདི་འབྲེལ་བ་དེ་ལ་བདག་གཅིག་གི་འབྲེལ་བ་ཟེར་བ་རེད། ཨ་ནི་ག་འདྲ་ཞིག་གྲུབ་པ་རེད་ཟེར་དུས་འཁྲུལ་པས་ཟེར་དུས་རྣམ་རྟོག་གི་རེད་བ། འཁྲུལ་པ་ཟེར་རྣམ་རྟོག་རེད། བོད་པ་མཐོང་ཡོང་དུས་གང་ལ་འོ་ད་མི་རེད་འདུག་བསམ་གྱི་རེད་བ། བྱེད་དུས་དངོས་པོ་གཅིག་ཉིད་དུ་ཟེར་དུས་མི་དང་བོད་པ་གཉིས་པོ་དེ་གཅིག་ཡིན་པར་རྣམ་རྟོག་གིས་སྒྲོ་བཏགས་པ་དེའི་སྒོ་ནས་མི་དང་བོད་པ་གཉིས་བར་ལ་བདག་གཅིག་གི་འབྲེལ་བ་གྲུབ་པ་མ་གཏོགས་པས་ཡང་གཞན་དུ་མིན་ཟེར་ན་མི་དང་བོད་པ་གཉིས་པོ་དེ་རྫས་གཅིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་འབྲེལ་བ་གྲུབ་པ་དེ་འདྲ་མ་རེད། མི་དང་བོད་པ་གཉིས་ལ་རྫས་གཅིག་ཡིན་པ་ཡང་ཡོང་སྲིད་ཡ་ཡོད་མ་རེད། རྫས་གཞན་ཡིན་པ་ཡོང་སྲིད་ཀྱི་མ་རེད་ཟེར། ཨ་ནི་སྤྱི་དང་བྱེ་བྲག་སྐབས་ལ་བཤད་ཚར་བ་རེད་ཟེར་བ་རེད། འོ་འདིའི་ཐོག་ནས་ཨ་ནི་ད་སྤྱི་དང་བྱེ་བྲག་མཚན་ཉིད་དང་མཚོན་བྱ་དེ་ཚོའི་བར་ལ་ཨ་ནི་འབྲེལ་བ་ད་སྒྲུབ་པའི་སྒྲུབ་བྱེད་འདྲ་པོ་དེ་འདིའི་ཐོག་ནས་བཤད་པ་རེད། ད་མདོར་ན་སྤྱི་དང་བྱེ་བྲག་གི་འབྲེལ་བ་ཡིན་ནའི་རེད། མཚན་ཉིད་དང་མཚོན་བྱའི་འབྲེལ་བ་ཡིན་ནའི་རེད། ད་སྒྲུབ་བྱེད་འདྲ་པོ་དེ་རྣམ་རྟོག་གི་སྟེང་དུ་བཞག་པར་མ་གཏོགས་པའི་གཞན་བཤད་ས་ཡོད་མ་རེད་ཅེས་པ་རེད། དེ་ནས་དེ་ནི་ད་འདི་ལ་ཐ་སྙད་སྒྲུབ་ཀྱི་འབྲེལ་བ་ཟེར་གྱི་འདུག་ཨ། ཐ་སྙད་སྒྲུབ་ཀྱི་འབྲེལ་བ་ཟེར་བ་རེད། དེ་ནས་ད་དོན་གྱི་འབྲེལ་བ་ཟེར། དོན་སྒྲུབ་ཀྱི་འབྲེལ་བ་ཟེར་ཏེ། གང་ཡོད་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡུལ་གྱི་རང་བཞིན་རྟག་ཟེར་ན། གང་ཡོད་ཟེར་དུས། གལ་སྲིད་ཡོད་པ་ཡིན་ན་ཞེས་པ་རེད། གང་ཡོད་ཟེར་ད་གང་ཡོད་ན། གང་ཡོད་ན་ཟེར། གང་ཡོད་ཟེར་དུས། ད་ཡོད་པ་ཡིན་ན་ཞེས་པའི་དོན་དག་རེད། གང་ཡོད་ཟེར་དུས། ད་ཡོད་པ་ཡིན་ན་འཇིག་ཟེར་དུས་འཇིག་ཟེར་མི་རྟག་པ་རེད། ཡོད་པ་ཡིན་ན། དེ་ནི་འཇིག་ཟེར་ན་ད་ཡོད་པ་ལབ་ནའི་འགྲིག་རེད། དངོས་པོ་ལབ་ནའི་འགྲིག་རེད། ད་ཏོག་ཙམ་ཁྱད་པར་ཡོད་མེད་དོན་དག་གཅིག་པ་རེད། ད་ཡོད་པ་ཡིན་ན་འཇིག་པ་དེ་མི་རྟག་པ་ཡིན་པས་ཁྱབ་པ་རེད། དཔེར་ན་བུམ་པ་དེ་ཡོད་པ་ཡིན་དུས་མི་རྟག་པ་ནང་བཞིན་རེད། མི་རྟག་པ་ཡིན་པ་རེད་ཟེར་བ་རེད། བྱས་ཙང་གང་ཡོད་དེ་འཇིག་བུམ་པ་བཞིན་ཟེར་ན་གང་ཡོད་དེ། གང་ཡོད་དེ་ཟེར་ན་ད་ཡོད་པ་ཡིན་ན་ཟེར་བ་རེད། འཇིག་ཟེར་ན་མི་རྟག་པ་ཡིན་པས་ཁྱབ་པ་རེད། དཔེར་ན་བུམ་པ་ནང་བཞིན་རེད་ཟེར་དུས། དཔེར་ན་བུམ་པ་དེ་ཡོད་པ་ཡང་རེད་ལ་འཇིག་པ་ཡང་རེད་དེ་རེད། བུམ་པ་དེ་ཡོད་པ་ཡང་རེད་ལ་དེ་ནི་མི་རྟག་པ་ཡང་རེད་ཟེར་བ་རེད། དཔེ་དེ་བཞིན་དུ་སྒྲ་ཡང་ཡོད་པ་ཡིན་ཙང་མི་རྟག་པ་རེད་ཅེས། ཨ་ནི་རང་བཞིན་གྱི་འབྲེལ་བ་འདིའི་ཐོག་ནས། རང་བཞིན་གྱི་གཏན་ཚིགས་འདིའི་ཐོག་ནས། ཨ་ནི་ད་བྱས་པ་དང་ཡོད་པ་དང་མི་རྟག་གི་བར་ལ་ཨ་ནི་འབྲེལ་བ་དེ་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་བ་རེད། རང་བཞིན་རྟགས་ཟེར་སྦྱོར་བ། རང་བཞིན་རྟགས་ཟེར་ན། རྒྱུ་མཚན་དེ་གི་ཆོས་ཅན་སྟེང་དུ་སྒྲུབ་ཆོས་དེ་ཡིན་པ་སྒྲུབ་ཐུབ་ཀྱི་ཡོད་རེད། ཡིན་པ་ཏག་ཏག་ཁོ་རང་སྒྲུབ་ཐུབ་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཆོས་ཅན་གྱི་སྟེང་དུ་སྒྲུབ་ཆོས་དེ་ཨ་ནི་ཡིན་པ་སྒྲུབ་ཐུབ་ཀྱི་ཡོད་རེད་བ། དེ་ལ་རང་བཞིན་གྱི་རྟགས་ཟེར་གྱི་རེད། ད་བྱས་ཙང་ད་ལྟ་དེ་གང་ཡོད་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡོད་ཀྱི་རང་བཞིན་རྟགས་ཟེར་དུས་གང་ཡོད་ཟེར་ན། ད་ཡོད་པ་ཡིན་ན་འཇིག་པ་སྟེ་མི་རྟག་པ་ཡིན་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་ཡོད་པ་ཡིན་ཙང་ཨ་ནི་མི་རྟག་པ་རེད་ཅེས་པའི་རང་བཞིན་གྱི་རྟགས་འདིས་བྱས་པ་དང་། མ་རེད། ཡོད་པ་དང་མི་རྟག་པའི་བར་ལ་ཡང་བདག་གཅིག་གི་འབྲེལ་བ་ཡོད་པ་དེ་སྒྲུབ་པ་རེད་ཟེར་བ་རེད། ད་འདི་སྒྲུབ་པར་བྱ་བ་ལ་རྒྱས་པར་བཤད་དགོས་འདུག་བ། ཨ་ནི་བྱས་པ་དང་མི་རྟག་པའི་ཡོད་པ་དང་མི་རྟག་པའི་བར་ལ་དངོས་སུ་འབྲེལ་བ་ཅིག་ཡོད་པ་སྒྲུབ་པའི་རྟགས་དེ་ལ་ཨ་ནི་དེ་ཟེར་དགོས་རེད། ག་ས་ལྟོས་མེད་ཀྱི་རྟགས། ཨ་ནི་མི་རྟག་པ་ཡིན། མི་རྟག་པ་མ་ཡིན་ན་དེ་ནི་ཡོད་པ་མ་ཡིན་པའི་ཁྱབ་པ་སྒྲུབ་པའི་ཨ་ནི་རྟགས་དེ་ལ་གནོད་པ་ཅན་གྱི་རྟགས་ཟེར། ད་རྒྱུ་མཚན་གཉིས་ཤིག་གཉིས་ཐོག་ནས་ཨ་ནི་གང་ཡོད་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡོད་ཀྱི་རང་བཞིན་རྟགས་ཟེར་བའི་གི་ད་ཁྱབ་པ་སྒྲུབ་ཀྱི་ཡོད་རེད། དེ་རིགས་དང་པོ་ལྟོས་མེད་ཀྱི་རྟགས། ད་མདོར་ན། གང་ཡོད་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡོད་ཀྱི་རང་བཞིན་རྟགས་ཟེར་ན། སྒྲ་ཆོས་ཅན། མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན་ཞེས་པའི་རང་བཞིན་གྱི་རྟགས་འདི་གིས་ཨ་ནི་ཡོད་པ་དང་མི་རྟག་པ་གཉིས་བར་ལ་བདག་གཅིག་གི་འབྲེལ་བ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། དེ་ལ་རང་བཞིན་རྟགས་ཟེར་གྱི་ཡོད་རེད། ག་རེ་ཟེར་ན་ཡིན་པ་སྒྲུབ་ལ་ཚུལ་གསུམ་ཚང་ཟེར་དུས་སྒང་ལ། རྟགས་ཡོད་པ་དེ་གིས། ད་འདི་སྐབས་སུ་རྟགས་ཆོས་དོན་གསུམ་བཤད་པ་བྱས་ན། སྒྲ་ཆོས་ཅན། སྒྲ་དེ་ཆོས་ཅན། ཨ་ནི་མི་རྟག་པ་དེ་སྒྲུབ་ཆོས། རྟགས་དེ་ཡོད་པ་རེད་བ། རེད། དེ་ནི་འདི་གསུམ་པོ་དེ་རང་བཞིན་གྱི་རྟགས་རེད་ཟེར། ག་རེ་ཟེར་ན་རྟགས་ཡོད་པས་ཆོས་ཅན་སྒྲ་ཡི་སྟེང་དུ་སྒྲུབ་ཆོས་མི་རྟག་པ་དེ་ཨ་ནི་ཡིན་པ་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་རང་བཞིན་གྱི་རྟགས་རེད་ཟེར་བ་རེད། དེ་ནི་ད་འདི་ལ་དེ་ནི་ཁྱབ་པ་སྒྲུབ་ཀྱི་འདུག་བ། ད་ཁ་སང་སྔོན་མ་མང་པོ་ཕྱིན་ཚར་སོང་། སྔོན་མ་ང་ཚོ་དེ། སྒྲ་ཆོས་ཅན། མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཟེར་བ་ལ། རྗེས་ཁྱབ་གཅིག་དང་ལྡོག་ཁྱབ་གཉིས་ཡོང་གི་འདུག་བ། རྗེས་ཁྱབ་ཟེར་ན་རྟགས་དེ་ཡིན་ན་ཆོས་དེ་ཡིན་པས་ཁྱབ་པ་ལ་རྗེས་ཁྱབ། ལྡོག་ཁྱབ་ཟེར་ན་རྟགས་དེ། ཆོས་དེ་ལྡོག་སོང་ན་རྟགས་དེ་ལྡོག་པས་ཁྱབ་པ་ལ་ལྡོག་ཁྱབ་ཟེར་གི་རེད་བ། དཔེར་ན་སྒྲ་ཆོས་ཅན། མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། རྟགས་ཡོད་པ་ཡིན་ན། སྒྲུབ་ཆོས་མི་རྟག་པ་ཡིན་པས་ཁྱབ་པ་ལ་རྗེས་ཁྱབ། སྒྲུབ་ཆོས་མི་རྟག་པ་དེ་ལྡོག་སོང་ན་རྟགས་ཡོད་པ་ལྡོག་སོང་བ་ལ་ལྡོག་ཁྱབ་ཟེར་གི་རེད་བ། ད་དེ་ནས་ད་ལྟ་འདིའི་སྐབས་སུ་རྗེས་ཁྱབ་སྒྲུབ་པའི་རྟགས་གཅིག་དང་ལྡོག་ཁྱབ་སྒྲུབ་པའི་རྟགས་གཉིས་ཡོང་གི་འདུག་བ། དེ་ནང་ན་དང་པོ་རྗེས་ཁྱབ་སྒྲུབ་པའི་རྟགས་འདི་རེད། སྐྱེས་པ་ཁོ་ན་འཇིག་པ་ཡིན། དེ་ལ་འཇིག་བྱེད་གཞན་མི་དགོས། ཞེས་པ་དེ་ཟེར་བ་རེད། སྐྱེས་པ་ཁོ་ན་འཇིག་པ་ཡིན་ཟེར་དེ་སྒྲུབ་ཆོས་རེད་ད། ཆོས་ཅན་བུམ་པ་བཞག་སྐྱེས་པ་ཁོ་ན་འཇིག་པ་ཡིན་ཟེར་བ་དེ་སྒྲུབ་ཆོས་བཞག་དེ་ལ་འཇིག་བྱེད་གཞན་མི་དགོས་ཟེར་གཏན་ཚིགས་བཞག་ནས། ད་སྐྱེས་པ་ཁོ་ན་འཇིག་པ་ཡིན་ཟེར་གོ་ཡ་འདྲ་པོ་དེ། བུམ་པ་དེ་ཁོ་རང་སྐྱེས་ཙམ་ནས་མི་རྟག་པ་རེད་ཞེས་པ་རེད། རེད་བ། སྐྱེས་པ་ཁོ་ན་འཇིག་པ་ཡིན་ཟེར་དུས། བུམ་པ་དེ་ཁོ་རང་། བུམ་པ་ཁོ་རང་གྲུབ་ཙམ་ནས། བུམ་པ་ཁོ་རང་བྱུང་ཙམ་ནས། ཨ་ནི་སྐྱེས་པ་ཁོ་ན་འཇིག་པ་ཡིན་ཟེར་ན་ཁོ་མི་རྟག་པ་རེད་དེ་བ་རེད་ཟེར་བ་རེད། བུམ་པ་དེ་ཁོ་རང་གྲུབ་ཙམ་ནས་ཨ་ནི་མི་རྟག་པ་རེད་དེ་བ་རེད། ག་རེ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་དུས་གང་ན། དེ་ལ་འཇིག་བྱེད་གཞན་མི་དགོས་ཟེར་ན། བུམ་པ་དེ་ལ། དེ་ནི་བུམ་པ་དེ་རང་རྒྱུ་ལས་འཇིག་པའི་ངོ་བོར་གྲུབ་ཚར་བ་རེད། བྱས་ཙང་བུམ་པ་དེ་ཡང་བསྐྱར་འཇིག་པར་བྱེད་པའི་རྒྱུ་ཐོ་བ་ལ་སོགས་པ་གཞན་མུ་སྟེགས་པས་ལབ་པ་ནང་བཞིན་མི་དགོས་ཟེར་ན་དགོས་ཡ་ཡོད་མ་རེད་ཟེར་བ་རེད། རེད་བ། ད་དེ་རེད། ང་ཚོ་ འདི་གོ་ཡག་གི་འདི་གལ་ཆེན་པོ་རེད་འདི་བ་རེད། དངོས་པོ་ཐམས་ཅད་སྐད་ཅིག་སྐད་ཅིག་གིས་འཇིག་ཟེར་འདུག་བ། བུམ་པ་དེ་གནས་པ་ཡང་རེད། བུམ་པ་དེ་འཇིག་པ་ཡང་རེད། བུམ་པ་དེ་སྐྱེས་པ་ཡང་རེད། བུམ་པ་རང་གི་རྒྱུ་ལས་སྐྱེས་པ། བུམ་པ་རང་གི་རྒྱུ་ལས་འཇིག་པ། བུམ་པ་རང་གི་རྒྱུ་ལས་གནས་པ་རེད། བྱས་ཙང་བུམ་པ་ཁོ་རང་གི་རྒྱུ་ལས་འཇིག་པ་ཡིན་པ་སྐྱེས་ཚར་རེད། བུམ་པ་དེ་ཁོ་རང་གི་རྒྱུ་ལས་གནས་པ་ཡིན་པ་སྐྱེས་ཚར་བ་རེད། བུམ་པ་སྐྱེད་བྱེད་ཀྱི་རྒྱུ་དང་བུམ་པ་འཇིག་བྱེད་ཀྱི་རྒྱུ་གཉིས་པོ་དེ་ཁག་ཁག་མ་རེད། གཅིག་རེད་ཟེར་བ་རེད། འོ་འདི་ཤེས་པ་རེད་བ། ད་འདི་གི་ལྟོས་མེད་ཀྱི་གཏན་ཚིགས་དེ་ཤེས་པ་རེད་བ། ལྟོས་མེད་ཟེར། ལྟོས་མེད་ཟེར་དུས་བུམ་པ་དེ་རང་སྐྱེད་བྱེད་ཀྱི་རྒྱུ་ལས་གཞན་འཇིག་བྱེད་རྒྱུ་ཐོ་བ་ལྟ་བུ་ལ་མི་ལྟོས་པ་ཡིན་དུས་ལྟོས་མེད་ཟེར་བཏགས་པ་རེད་བ། ལྟོས་མེད་ཀྱི་གཏན་ཚིགས། བྱས་ཙང་བུམ་པ་ཆོས་ཅན། འཇིག་ངེས་ཡིན་ཏེ། རང་རྒྱུ་ལས་གཞན་ལ་དེ་ནི་མི་ལྟོས་པའི་ཕྱིར་ཟེར་གྱི་འདུག་བ། རྟགས་དེ་འདི་གི་ཡོད་ན་མི་རྟག་པའི་ཁྱབ་པ་གི་རྗེས་ཁྱབ་འགྲུབ་ཀྱི་ཡོད་རེད། ད་འདི་ལ་ཁོ་གིས་མ་གྲུབ་པའི་རྟགས་མ་ངེས་པའི་རྩོད་པ་མང་པོ་རྒྱག་གི་ཡོད་རེད། ད་ལྟ་དེ་ལྟོས་མེད་ཀྱི་རྟགས་དེ་འགྲིག་མི་འདུག་ཟེར་བའི་རྩོད་པ་མང་པོ་རྒྱག་གི་འདུག་བ། དེ་ནང་གཅིག་འདི་རེད། ཞིག་པ་རྒྱུ་གཞན་ལ་ལྟོས་ཕྱིར། ལྟོས་མེད་འདི་ནི་མ་གྲུབ་ལོ། ཟེར་ན། ཨ་ནི་མུ་སྟེགས་པའི་རྩོད་པ་རེད། བུམ་པ་དེ་སྤྱིར་བཏང་ནི་འཇིག་པ་རེད་ཟེར་བ་རེད། བུམ་པ་དེ་སྤྱིར་བཏང་ནི་མི་རྟག་པ་རེད་ཟེར་བ་རེད། ཡིན་ན་ཡང་། ཨ་ནི་འཇིག་པ་རྒྱུ་གཞན་ལ་ལྟོས་ཟེར་དུས། བུམ་པ་དེ་སྤྱིར་བཏང་ནས་འཇིག་པ་ཡིན་དུས་སྐབས་ལ་ཟེར་བ་རེད། བུམ་པ་དེ་སྤྱིར་བཏང་ནས་མི་རྟག་པ་ཡིན་ཙང་ཟེར་བ་རེད། འཇིག་པ་རྒྱུ་གཞན་ལ་ལྟོས་ཟེར་དུས། འཇིག་བྱེད་ཀྱི་རྒྱུ་ཐོ་བ་ལྟ་བུ་ཡོད་པ་ཡིན་ན། དེ་ནས་བུམ་པ་དེ་འཇིག་པ་མི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། བུམ་པ་ཞིག་འགྲོ་གི་རེད་ཟེར་བ་རེད། གལ་སྲིད་ད་དེ་ནས་བུམ་པ་དེ་འཇིག་བྱེད་རྒྱུ་ཐོ་བ་ལྟ་བུ་དང་མ་འཕྲད་པ་ཡིན་ན་ནི་བུམ་པ་དེ་འཇིག་གི་མ་རེད་ཟེར་བ་རེད། བྱས་ཙང་ཁྱོད་རང་གིས་ད་ལྟ་ལྟོས་མེད་ཀྱི་གཏན་ཚིགས། བུམ་པ་དེ་རང་རྒྱུ་ལས་གཞན་ལ་ཨ་ནི་ལྟོས་ཀྱི་མ་རེད་ཟེར་བ་འདི་མ་གྲུབ་ཟེར་ན། འདི་དེ་ནི་རྒྱུ་མཚན་ཡག་པོ་མི་འདུག་ཟེར་བ་རེད། བྱས་ཙང་ལོ་ཟེར་ན་ང་ཚོས་དགའ་བོ་མེད་ཟེར་བ་རེད། མ་གྲུབ་ཟེར་ན་ད་དེ་རེད་བ། འཇིག་པ་རྒྱུ་གཞན་ལ་ལྟོས་ཕྱིར། ལྟོས་མེད་འདི་ནི་མ་གྲུབ་ལོ་ཟེར་དུས་ཀ་བུམ་པ་དེ་སྤྱིར་འཇིག་པ་ཡིན་ན་ཡང་ཟེར་བ་རེད། བུམ་པ་དེ་སྤྱིར་བཏང་ནས་འཇིག་པ་ཡིན་ན་ཡང་རྒྱུ་གཞན་ལ་ལྟོས་ཕྱིར་ཟེར་ན། ཡང་ན་འདུག་བྱས་བུམ་པ་དེ་འཇིག་པ་ཡིན་ན་མ་ལབ་ན་འགྲིག་ས་རེད། འཇིག་པ་རྒྱུ་གཞན་ལ་ལྟོས་ཕྱིར་ཟེར་ན་བུམ་པ་དེ་འཇིག་བྱེད་ཀྱི་རྒྱུ་ཐོ་བ་ལྟ་བུ་དང་འཕྲད་སོང་ན་བུམ་པ་དེ་འཇིག་གི་རེད་ཟེར་བ་རེད། འཇིག་བྱེད་ཀྱི་རྒྱུ་ཐོ་བ་ལྟ་བུ་དང་མ་འཕྲད་ན་ནི་བུམ་པ་དེ་འཇིག་འགྲོ་གི་མ་རེད་ཟེར་བ་རེད། བྱས་ཙང་ཁྱེད་རང་གིས་བུམ་པ་ཡིན་ནས་བཟུང་ནས་འཇིག་བྱེད་རྒྱུ་ཐོ་བ་ལྟ་བུ་ལ་ལྟོས་ཀྱི་མ་རེད་ཟེར་བའི་སྐད་ཆ་འདི་ཟེར་བ་འདི་ནི་མ་གྲུབ་ཟེར་ན་རྒྱུ་མཚན་ཡག་པོ་རེད་མི་འདུག་ཟེར་བ་རེད། བྱས་ཙང་ལོ་ཟེར་དུས་ང་ཚོས་ཁས་ལེན་ཐུབ་ས་མ་རེད་ཟེར་བ་རེད། འོ་དེ་རེད། ད་མདོར་ན། ང་རང་ཚོ་དང་པོ་འདི་རེད་བ། བུམ་པ་དེ་འཇིག་ངེས་རེད། བུམ་པ་དེ་འཇིག་ཐག་ཆོད་འཇིག་གི་རེད། ག་རེ་ཟེར་ན། རང་རྒྱུ་ལས་གཞན་དུ་གྱུར་པའི་འཇིག་བྱེད་ཀྱི་རྒྱུ་ཐོ་བ་ལྟ་བུ་ཡོད་མ་རེད་ཞེས་པ་རེད་བ། དང་པོ་དེ་རེད། དེ་ཁོས་དེ་རྒྱུ་མཚན་དེ་ཁས་ལེན་ཐུབ་ས་མ་རེད་ཟེར་བ་རེད། ད་དང་པོ་ང་རང་ལབ་རྒྱུ་དེ་བ། སྐྱེས་པ་ཁོ་ན་འཇིག་པ་ཡིན། དེ་ལ་འཇིག་བྱེད་གཞན་མི་དགོས་ཟེར་དེ་ང་ཧ་གོ་བ་བྱས། འདི་སྐྱེས་པ་ཁོ་ན་འཇིག་པ་ཡིན། དེ་ལ་འཇིག་བྱེད་གཞན་མི་དགོས་ཟེར་ག་ལ་གོ་ཟེར་ན། ང་ཚོས་ཕར་ང་ཚོས་དེ་སྒྲུབ་ཀྱི་ཡོད་རེད་བ། བུམ་པ་དེ་ཨ་ནི་མི་རྟག་པ་རེད། ག་རེ་རེད་ཟེར་དུས་སྒང་ལ། བུམ་པ་མི་རྟག་པ་ཡིན་པ་ཁོ་རང་གི་རྒྱུད་ལ་སྐྱེས་ཚར་བ་མ་གཏོགས་པའི་ཨ་ནི་བུམ་པ་མི་རྟག་པ་ཡིན་པར་སྐྱེད་པར་བྱེད་མཁན་གྱི་རྒྱུ་གཞན་ཐོ་བ་འདྲ་བ་ཅིག་ཡོད་མ་རེད་ཟེར་ནས་ད་བཤད་པ་རེད་བ། ད་འདི་ཁོས་ཁས་ལེན་ཐུབ་ས་མ་རེད་ཟེར་བ་རེད། མ་གྲུབ། ད་མ་གྲུབ་ལོ། འདི་ལྟོས་མེད་འདི་ནི་ཟེར། ལྟོས་མེད་འདི་ནི་ཟེར་ན། དེ་ནས་ལྟོས་མེད་འདི་ནི་ཟེར་ན། བུམ་པ་དེ་ཁོ་རང་གི་རྒྱུ་ལས་འཇིག་པར་སྐྱེས་ཚར་བ་ཡིན་ཙང་། ད་འཇིག་བྱེད་རྒྱུ་ཐོ་བ་ལྟ་བུ་ལ་ལྟོས་ཀྱི་མ་རེད་ཟེར་བའི་རྒྱུ་མཚན་འདི་ནི་ཟེར་བ་རེད། མ་གྲུབ་ཟེར་ན་རྒྱུ་མཚན་ཡག་པོ་རེད་མི་འདུག་བྱས་ཙང་ཨ་ནི་ལོ་ཟེར་ན་ང་ཚོས་ཁས་ལེན་ཐུབ་ས་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། འཇིག་པ་རྒྱུ་གཞན་ལ་ལྟོས་ཕྱིར་ཟེར་ན། འཇིག་པ་རྒྱུ་གཞན་ལ་ལྟོས་ཕྱིར་ཟེར་ན། བུམ་པ་ལྟ་བུ་དེ་འཇིག་དགོས། བུམ་པ་ལྟ་བུ་དེ་འཇིག་དགོས་བྱུང་ན། ཨ་ནི་འཇིག་བྱེད་ཀྱི་རྒྱུ་ཐོ་བ་ལ་སོགས་པ་ལ་ལྟོས་ཀྱི་ཡོད་རེད་ཟེར་བ་རེད། གལ་སྲིད་བུམ་པ་དེ་འཇིག་བྱེད་རྒྱུ་ཐོ་བ་ལྟ་བུ་དང་མ་འཕྲད་པ་ཡིན་ན། བུམ་པ་དེ་ནམ་དུ་ཡང་འཇིག་གི་མ་རེད། བྱས་ཙང་ཁྱེད་རང་གིས་བཤད་རྒྱུའི་ལྟོས་མེད་ཀྱི་རྟགས་དེ་ཡག་པོ་མི་འདུག་ང་ཚོ་ཁས་ལེན་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་ཕར་ལན་སྤྲད་པ་རེད་བ། གཞིག་པར་བྱ་རྒྱུའི་དངོས་པོ་ཟེར་ན་བུམ་པ་ད་ལྟ་བ་ལབ་པ་རེད། གཞན་དག་སྐད་ཆ་གང་ཡང་ལབ་མ་རེད། གཞིག་པར་བྱ་རྒྱུའི་དངོས་པོ་ཟེར་ན་བུམ་པ་ད་ལྟ་བ། ཞིག་པ་དངོས་མེད་ཟེར་ན་བུམ་པ་འདས་པ་ཟེར་བ། འཇིག་པར་བྱ་རྒྱུའི་དངོས་པོ་དེ་བུམ་པ་ད་ལྟ་བ་དང་ཞིག་པ་དངོས་མེད་དེ་བུམ་པ་འདས་པ་གཉིས་ཀ་ལ་ཟེར་བ་རེད། འཇིག་པའི་སྒྲ་དོན་ཟེར་ན། འཇིག་ཅེས་པའི་ཚིག་འདྲ་བོ་ཅིག་འཇུག་གི་ཡོད་རེད་ཟེར། གཉིས་ཀ་ལ་གཅིག་དེ་ནི་བུམ་པ་ཞིག་པ་རེད། གཅིག་དེ་ནི་བུམ་པ་འཇིག་པ་རེད། ཡིན་དུས་ད་འཇིག་པའི་སྒྲ་དོན་ཟེར་ན་འཇིག་ཅེས་པའི་ཚིག་ཅིག་ད་འཇུག་གི་ཡོད་རེད་ཟེར་བ་རེད། ཡིན་ན་ཡང་གཉིས་ཀ་ལ་ཡང་རྒྱུ་མི་དགོས་ཟེར་དུས། གཉིས་ཀ་ལ་ད་བུམ་པ་འདས་པ་ཡིན་ནའི་རེད། བུམ་པ་ད་ལྟ་བ་ཡིན་ནའི་རེད། གཉིས་ཀ་ལ་འཇིག་བྱེད་ཀྱི་རྒྱུ་རང་ལས་གཞན་པ་ཅིག་མི་དགོས། དཔེར་ན་ད་ལྟ་བའི་བུམ་པ་ཡིན་ན་ནི་ཁོ་རང་གི་རྒྱུ་ལས་འཇིག་པའི་ངོ་བོར་སྐྱེས་ཚར་བ་རེད། འདས་པའི་བུམ་པ་ཡིན་ན་ནི་དངོས་མེད་ཡིན་དུས་ཁོ་ལ་འཇིག་བྱེད་རྒྱུ་རྩ་བ་ནས་དགོས་ཀྱི་ཡོད་མ་རེད་ཟེར་བ་རེད། ད་འདི་སྐད་ཆ་འདི་གི་དེ་འགྲིག་གི་ཡོད་རེད་དེ། ད་ཡིན་ན་ཡང་ཡང་བསྐྱར་གོ་འདྲ་བོ་བདེར་བཏང་བའི་ཆེད་དུ་ཨ་ནི་སྐད་ཆ་འདི་བྲིས་པ་རེད། བུམ་འཇིག་དངོས་མེད་རྒྱུ་མི་ལྟོས། དངོས་ནའང་དགོས་ནའང་མ་རེད། དངོས་ནའང་ད་འོ་ང་ཚོར་དངོས་སམ་དངོས་ནའང་རང་གྲུབ་རྒྱུ་ཅི་དགོས། གཞན་རྒྱུས་བྱས་པས་དེ་མི་འཇིག་དེས་ན་འཇིག་པ་རྒྱུ་མེད་འགྲུབ་ཅེས་པ་དེ་ཟེར་བ་རེད། ད་གོང་གི་སྐད་ཆ་དེ་ཚོ་གི་ཨ་ནི་ཡོད་ན་མི་རྟག་པ་ཡིན་པའི་ཁྱབ་པ་གྲུབ་ཚར་བ་རེད་དེ། ད་ཡིན་ན་ཡང་ཡང་བསྐྱར་གསལ་བཤད་འདྲ་བོ་ཆེད་དུ་ཡང་བསྐྱར་སྐད་ཆ་དྲིས་ཡིན་ཟེར་བ་རེད། བུམ་འཇིག་ཟེར་བ་ཅིག་དེ་བུམ་པ་འཇིག་པ་ཟེར་བ་དེ། བུམ་པ་འཇིག་པ་ཟེར་བ་དེ་བུམ་པ་འཇིག་ཟེར་བ། བུམ་པ་འཇིག་ཟེར་བ་དེ་དངོས་མེད་རེད་དང་དངོས་པོ་རེད་ཟེར་བ་རེད། དཔེར་ན་བུམ་པ་འཇིག་ཐོ་བས་བུམ་པ་འཇིག་པ་རེད་ཟེར་བ་རེད་བ། ཐོ་བ་གིས་བུམ་པ་འཇིག་པ་རེད་ཟེར་བའི་སྐད་ཆ་བཤད་དགོས་རེད། ཁོ་ཚོ་གིས་ཟེར་ན་མུ་སྟེགས་པས་བཤད་དགོས་རེད། ཐོ་བས་བུམ་པ་འཇིག་པ་རེད་ཟེར་དུས་དེ་འདྲའི་བུམ་པ་འཇིག་པ་དེ། དེ་འདྲ་བུམ་པའི་འཇིག་པ་ཟེར་བ། བུམ་པའི་འཇིག་པ་དེ་དངོས་མེད་རེད་དང་དངོས་པོ་རེད་ཟེར་བ་རེད། གལ་སྲིད་དྲི་བ་དང་པོ་ལྟར་དུ་དངོས་མེད་ཡིན་ན་རྒྱུ་མི་ལྟོས་ཟེར་ད། བུམ་པ་འཇིག་པ་བུམ་པའི་འཇིག་པ་དེ་དངོས་མེད་ཡིན་ན་རྒྱུ་མི་ལྟོས་ཟེར། དེ་འཇིག་བྱེད་རྒྱུ་ལ་འཇིག་བྱེད་རྒྱུ་དགོས་ཡས་སྐོར་ཡོད་མ་རེད་ཟེར་གོ་རེད། རི་བོང་རྭ་ནང་བཞིན་རེད། རི་བོང་རྭ་དེ་གཏུབ་དགོས་ཡས་སྐོར་ཡོད་མ་རེད། རི་བོང་རྭ་གཏུབ་རྩེ་ཁོ་རང་དགོས་ཡས་ཡོད་མ་རེད་ཟེར་གོ་རེད། དངོས་ནའང་ཟེར། གལ་སྲིད་ཐོ་བས་བུམ་པ་འཇིག་ཅེས་པའི་བུམ་པ་འཇིག་པ་དེ་དངོས་པོ་ཡིན་ན། དེ་ནི་ད་བུམ་པ་དང་རྫས་གཅིག་རེད་དམ་བུམ་པ་དང་རྫས་ཁ་ཁ་རེད་ཅེས་པ་རེད། གལ་སྲིད་ད་བུམ་པ་དང་རྫས་གཅིག་ཡིན་ན། དེ་ནི་བུམ་པ་ཁོ་རང་འཇིག་པའི་ངོ་བོར་གྲུབ་ཚར་བ་ཡིན་དུས་ད་འཇིག་བྱེད་རྒྱུ་ཐོ་བ་ལྟ་བུ་གཞན་གཅིག་དགོས་ཡ་ཡོད་མ་རེད་ཟེར་བ་རེད། ད་གལ་སྲིད། ཐོ་བས་བུམ་པ་འཇིག་པར་བྱེད་པའི་བུམ་པའི་འཇིག་པ་དེ་བུམ་པ་ཁོ་རང་ལས་རྫས་གཞན་ཡིན་ན་ཟེར་བ་རེད། དྲི་བ་གཉིས་པ་ལྟར། གཞན་རྒྱུས་བྱས་པས་གཞན་རྒྱུས་བྱས་པས་ཟེར། གཞན་འཇིག་བྱེད་ཀྱི་རྒྱུ་ཐོ་བ་ལྟ་བུ། ཨ་ནི། བུམ་པ་འཇིག་པར་བྱེད་པས། བུམ་པ་འཇིག་པར་བྱེད་པ་ཡིན་ན་ཡང་བུམ་པ་དེ་མི་འཇིག་བུམ་པ་དེ་འཇིག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་བུམ་པ་འཇིག་པ་དེ་བུམ་པ་ལས་རྫས་ཐ་དད་ཡིན་པར་ཁྱེད་རང་གིས་ཁས་བླངས་འདུག་ཟེར་བ་རེད། དེས་ན་འཇིག་པ་རྒྱུ་མེད་གྲུབ་ཟེར། ད་བྱས་ན་འཇིག་པ་རྒྱུ་མེད་གྲུབ་ཟེར་དུས། ད་ལྟ་བའི་བུམ་པ་ལ་ནི། འཇིག་བྱེད་ཀྱི་རྒྱུ་གཞན་དགོས་ཡས་ཡོད་མ་རེད། ཁོ་རང་འཇིག་པའི་ངོ་བོར་གྲུབ་ཚར་བ་རེད། འདས་པའི་བུམ་པ་ལ་ནི་འཇིག་བྱེད་རྒྱུ་གཞན་དགོས་ཡས་ཡོད་མ་རེད། ཁོ་དངོས་མེད་རེད། ཡིན་པ་རྒྱུ་མཚན་དེས་ན། ད་བུམ་པ་འཇིག་པ་འདི་ཨ་ནི་འཇིག་བྱེད་ཀྱི་རྒྱུ་གཞན་ལ་ལྟོས་པ་མེད་པ་ཡིན་པའི་རྒྱུ་མཚན་གྱི་རྟགས་དེ་ཏག་ཏག་སྒྲུབ་ཐུབ་པ་རེད་ཟེར་བ་རེད། འོ་ད་འདི་བར་དུ་བཞག་བཞག་པ་ཡིན་ན། འདིའི་སྐོར་སྐད་ཆ་མང་པོ་འདུག་ཨ། འགྲེལ་པའི་ཐོག་ལ་ག་ལེ་ཞིབ་ཆ་བྱས་ནས། ཨ་ནི་སྐྱོར་དཔོན་གྱིས་ད་དུང་འདི་མུ་མཐུད་ནས་ཡག་པོ་ཅིག་ཞིབ་ཆ་ཅིག་བཤད་དགོས་འདུག་ཨ། འོ་འདི་རེད། ད་དོན་དག་རྡོག་རྡོག་འདི་འདི་བར་དུ་རེད། དེ་ནས་འདི་བར་དུ་འདི་བཤད་ཀྱི་འདུག་ཨ། གང་ཅི། ལྟོས་པ་ཅན་གྱི་གཏན་ཚིགས་ཟེར་ཏེ་ལྟོས་མེད་ཀྱི་གཏན་ཚིགས་བཤད་དགོས་རེད། ད་གིན་ང་ཚོ་གང་ཡོད་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡོད་འཇིག་རང་བཞིན་རྟག་ཟེར་འདུག་ཨ། སྒྲ་ཆོས་ཅན། དེ་ནི་མི་རྟག་པ་ཡིན་ཏེ་ཡོད་པ་ཡིན་པའི་ཕྱིར་ཟེར་ཏེ་གཏན་ཚིགས་ཀྱི་བཀོད་པ་རེད་བ། འདི་གཏན་ཚིགས་དེ་རང་བཞིན་གྱི་རྟགས་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྟགས་ཡོད་པས་ཆོས་ཅན་སྒྲ་ཡི་སྟེང་དུ་བསྒྲུབ་ཆོས་མི་རྟག་པ་ཁོ་ཡིན་པ་སྒྲུབ་པ་རེད། དེ་ཙམ་དུ་སོང་། ད་དེ་རང་བཞིན་གྱི་རྟགས་དེ་ལ་རྗེས་ཁྱབ་དང་ལྡོག་ཁྱབ་གཉིས་ཡོད་རེད་བ། ད་ལྟ་རྗེས་ཁྱབ་སྒྲུབ་པ་རེད་ཟེར་བ་རེད། རྗེས་ཁྱབ་ག་འདྲ་སྒྲུབ་ཀྱི་ཡོད་རེད་ཟེར་དུས། ད་ཕྱོགས་ཆོས་སྒྲུབ་དགོས་ཡོད་མ་རེད། ཁོ་མུ་སྟེགས་པ་ཁོ་རང་ཁས་ལེན་ལེན་པ་རེད་ཟེར་བ་རེད། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཞེས་པའི་ སྒྲ་དེ་ཡོད་པ་ཡིན་པར་མུ་སྟེགས་པས་ཁས་ལེན་གྱི་ཡོད་པ་ཡིན་དུས་ད་སྒྲུབ་དགོས་ཡའི་སྐོར་ཡོད་མ་རེད་གསུངས་པ་རེད། ད་ཁྱབ་པ་དེ་སྒྲུབ་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་འདི་ནི་སྐྱེས་པ་ཁོ་ན་འཇིག་པ་ཡིན་ཟེར་བ་དེ་ཚོ་གི་ཁྱབ་པ་སྒྲུབ་ཀྱི་ཡོད་རེད་བ། ཁྱབ་པ་ལ་རྗེས་ཁྱབ་དང་ལྡོག་ཁྱབ་གཉིས་ཡོད་པའི་ནང་ནས་ད་རྗེས་ཁྱབ་དེ་སྒྲུབ་པ་རེད།